དེ་དྲན་དྲིན་བྱས། ད་གསུམ་རེད་ཀྱི་རེད་པ། མར་ཤེས་དྲིན་དྲན་ཟེར་གསུམ་བྱས། ད་དྲིན་གཟོ་ལོགས་སུ་སྒོམ་དགོས་མ་རེད། དྲིན་གཟོ་དང་བྱམས་པ་ལོགས་སུ་མ་སྒོམ་པ་བྱས། དེ་བར་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་གཅིག་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར་དེ་གཅིག་བྱས་ནས་ལྔ་རེད་སོང་བ། དེ་ལྔ་བྱས། ཨ་ནི་བདག་གཞན་བརྗེ་ནུས་པ་ཟེར་དེ་བཅུ། བདག་གཞན་བརྗེ་ནུས་ཀྱི་རེད་པས་ཟེར་ན་ཏན་ཏན་བརྗེ་ནུས་ཀྱི་རེད། ཨ་དེ་དྲུག་པ་དེ་བྱས། བདུན་པ་དེ་ཡིན་ན་བདག་གཞན་བརྗེ་བ་ལ་སྤྲོ་ཤུགས་སྐྱེད་པ། སེམས་ལ་སྤྲོ་ཤུགས། སྤྲོ་བའི་གི་ཤུགས་ཆེན་པོ་གཅིག་སྐྱེས་ནས་ད་བདག་གཞན་ངེས་པར་དུ་བརྗེ་གི་ཡིན་བསམ་བསམ་རང་བྱས་ནས་སོ་སོ་སེམས་ལ་དགའ་བ་སྒོམ་པ་དེ། ཨོ་དེ་བདུན་པ་དེ་བྱས། དེའི་གཞུག་གུ་དེ་ནང་ལ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་དེ་གཅིག་བྱས། བྱམས་པའི་དམིགས་པ་རྩལ་དུ་བཏོན་བྱས་ནས་གཏོང་བ་ཟེར་དེ་གཏོང་ལེན་གཉིས་བྱས། དེ་སྐོར་ལ་ནི་ལྷག་བསམ་ཟེར་དེ་གཉིས་གཉིས་རྗེས་སུ་ལྷག་བསམ་ཟེར་དེ་རེད་བ། དེ་ནི་བྱང་ཆུབ་ཀྱི་སེམས་ཟེར། འོ་དེ་དམིགས་པ་11་བྱས་པ་དེ་ནི་ང་ཚོ་བླ་མའི་གི་མན་ངག་རེད། དེ་སྦྱོང་དུས་སྐོར་ལ་སྦྱང་བདེ་པོ་ཡོད་རེད། ཤ་ལྕགས་ཏོག་ཙམ་འགྲོ་གི་རེད། ད་བློ་སྦྱོང་དུས་སྐོར་ལ་ང་ཚོ་གཅིག་བསམ་བློ་གཏོང་ནས་གཅིག་གཞུག་གུ་གཅིག་ཡོང་གཅིག་གཞུག་གུ་གཅིག་ཡོང་བྱས་ནས་བླ་མ་མཆོད་པའི་མན་ངག་དེ་སྦྱོང་དུས་སྐོར་ལ་དེ་བླ་མ་མཆོད་པ་ཡིན་ནའི་འདྲ། ལམ་རིམ་ཡིན་ན་འདྲ། རྒྱུ་དུས་འདུན་མ་དེ་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་མན་ངག་གཅིག་ཏུ་སྒྲིལ་ཚུལ་དེ་ཏོག་ཙམ་རེད། མན་ངག་མཉམ་འགྲོ་གཉིས་པོ་དེ་གཅིག་ཏུ་སྒྲིལ་ཚུལ་དེ། སྟོང་ཉམས་ཚང་དེ་གི་མར་ཤེས་དྲིན་དྲན་ཚང་དེ་གི། རང་གཅེས་འཛིན་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་གཉིས་པོ་དེ་ཚང་དེ་གི། གཏོང་ལེན་གཉིས་པོ་དེ་ཚང་དེ་གི། སྙིང་རྗེ་དང་བྱམས་པ་ཡི་ཚང་དེ་གི། ལྷག་བསམ་དང་སེམས་བསྐྱེད་ཚང་དེ་གི། འོ་ཏོག་ཙམ་ཅིག་ཁྲིག་ཁྲིག་བཏང་ཅིག་སྦྱང་དགོས། ཐོག་མ་དེ་ནི་སྟོང་ཉམས་སྒོམ་པ་དེ་ད་གིན་བླ་མ་མཆོད་པ་ནང་ལ། དེ་ནས་ཉམ་ཐག་འགྲོ་བ་སྡིག་པ་བདག་གིས་མང་བསགས་ནས་ཉམ་ཐག་པའི་སེམས་ཅན་ཟེར་ཏོག་ཙམ་སྒོམ་པ་རེད་བ། དེ་འགྲིག་པ་རེད། དེ་འགྲིག་པ་རེད་དེ་ད་ལྟ་ང་རང་ཚོ་སྟོང་ཉམས་སྒོམ་པ་དེ་ད་ལྟ་བཀའ་ཁྲིད་ནང་ལ་ཡོད་དེ་འདུག་བ། ཀུན་རྫོབ་ལ་ལྟོས་པའི་སྟོང་ཉིད་སྒོམ་པ་དང་དོན་དམ་ལ་ལྟོས་པའི་སྟོང་ཉིད་སྒོམ་པ། ཀུན་རྫོབ་ལ་ལྟོས་པའི་སྟོང་ཉིད་སྒོམ་པ་ཟེར་ནས་ཀུན་རྫོབ་ལ་ལྟོས་པའི་སྟོང་ཉིད་སྒོམ་ཟེར་དེ་ང་རང་ཚོ་ནི་སེམས་ཅན་ཐམས་ཅད་ཟེར་དང་པོ་ཉིད་ནས་སྒོམ་པ་ཡིན་ན་ནི་བཏང་སྙོམས་སྐྱེ་ཡས་ཁྱོན་ནས་ཡོད་མ་རེད། ག་ཚོད་སྒོམ་པ་ཡིན་ན་སྐྱེ་རེ་བྱེད་ཀྱི་མ་རེད། སེམས་ཅན་ཐམས་ཅད་ཟེར་དང་པོ་ཉིད་ནས་སྒོམ་པ་ཡིན་ན། དེ་ག་རེ་ཟེར་ན་སེམས་ཅན་རེ་ནས་དམིགས་ཀྱིས་བཀར་འོང་དེ་ནི་བཏང་སྙོམས་ཁྱོན་ནས་སྐྱེ་ཡ་མ་རེད། དགྲ་ལ་དགྲ་ཡི་རྣམ་པ་ད་ག་རང་ཤར་བསྡད་ཀྱི་རེད། གཉེན་ལ་གཉེན་ཡི་རྣམ་པ་ད་ག་རང་ཤར་བསྡད་ཀྱི་རེད། དེ་མ་སྐྱེས་པའི་རྗེས་དང་པོ་སྒོམ་དུས་སྐོར་ལ་དགྲ་ཡིན་ན་ནི་དགྲ་དང་དགྲ་ཡི་དྭངས་མ་ཅིག་ང་རང་ཚོ་ལ་གནོད་སྐྱེལ་ཆེ་ཤོས། ད་ལྟ་རང་ང་ཟ་གི་ཡིན་བསམ་ཟེར་ན་མི་ད་ལྟ་རང་ང་བསད་ཐུབ་པ་བསམ་ཟེར་ན་མི་དགྲ་ཡིན་ན་ནི་དགྲ་མི་འདུག་པ་ཅིག་ཡོང་གི་རེད་བ། འོ་དེ་ལྟ་བུ་ཅིག་བསམ་བློ་གཏོང་། ཨ་ནི་གཉེན་ཡིན་ན་ནི་སོ་སོའི་པའི་དགའ་ས་ཡོད། གཙོ་བོ་གཙོ་བོ་ཅིག་པའི། གཉེན་ཡིན་ན་ནི་པའི་སུ་ལ་དགའ་གི་ཡིན་ན་ནི་པའི་ཁོ་གི་སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་ཀྱི་ཡོད་དེ་འདྲ་གཉེན་ཅིག་བསམ་བློ་གཏོང་། ད་ཁོ་གཉིས་གཉིས་པོ་དེ་མཉམ་དུ་དམིགས་ཡུལ་དུ་བྱེད་ཅིག་མཉམ་དུ་ཡོད་པ་བྱེད། དེ་ནས་བར་མ་སེམས་ཅན་ཟེར་མཁན་དེ་དགྲ་ཡང་མ་བྱེད་ཀྱི་གཉེན་ཡང་མ་བྱེད་ཀྱི། ཁོ་ལ་བས་སྡུག་བསྔལ་བྱུང་ན་ཡང་དགའ་ཚོར་གང་ཡང་མེད་ཀྱི། བདེ་བ་བྱུང་ན་ཡང་དགའ་ཚོར་གང་ཡང་མེད་ཀྱི། བདག་པོ་མ་བྱེད་ཀྱི། བཏང་སྙོམས་བྱེད་རོགས་དེ་བསམ་བློ་གཏོང་གིན་དེ་གསུམ་པོ་དེ། ཏོག་ཙམ་ནས་སེམས་ལ་དམིགས་པ་དེ་ཤར་བཅུག་ནས་གང་ཟག་གསུམ་རྐྱང་རྐྱང་ལ་དམིགས་པ་ཤར་བཅུག་སྟེ་ཨ་ནི་དམིགས་པ་རེ་མཐོང་མི་འདྲ་གསུམ་གཅིག་གི་རེད་བ། གསུམ་གཅིག་གི་རེད། དགྲ་དེ་ལ་ཡིན་ན་ཁོ་ལ་བས་སྡུག་རུས་གཉིས་སུ་བྱུང་ཡོང་བསམ་བསམ་རམ་བྱེད། ག་ཚོད་སྡུག་པོ་བྱུང་བ་ཡིན་ནའི་སོ་སོ་དགའ་ཚོར་ཅིག་ཡང་མ་ཐོབ་ཞུ་བ་མ་དགའ་ཡ་རྩ་ནས་མེད་ཀྱི་དེ་འདྲ་ཅིག་རྣམ་པ་ཅིག་ཤར་འོང་གི་རེད། ཏན་ཏན་ཁོ་རང་ཤར་འོང་གི་རེད། གཉེན་དེ་ལ་ལྟ་དུས་ཁོ་ལ་ཨོ་ཁོ་ལ་ཏོག་ཙམ་ཅིག་སྡུག་བསྔལ་ཡིན་ན་མ་མྱོང་ན་ཅི་ན་བསམ་བསམ་རམ་བྱེད། ཨོ་དེ་འདྲ་གི་རྣམ་པ་ཤར་འོང་གི་རེད། བར་མའི་སེམས་ཅན་དེ་ལ་ནི་ཡག་ཏོ་ཅིག་ཡིན་ན་དགའ་ཡ་མེད་ཀི་དགའ་ཚོར་མེད་ཀི་སྡུག་ཚོར་མེད་ཀི་དེ་འདྲ་གི་རྣམ་པ་ཅིག་ང་རང་ཚོ་ཏན་ཏན་རེ་མཐོང་མི་འདྲ་གསུམ་རྣམ་པ་ཤར་འོང་གི་རེད་བ། ཨོ་དེ་ཤར་ཡའི་དུས་ཚོད་དེ་ནི་ལ་ཡང་དེ་བསམ་བློ་ཚོ་ནི་དགྲ་དེ་ལ་དམིགས་བྱས་ནས་དགྲ་དེ་ལ་དམིགས་བྱས་ནས་ང་ཁོ་ལ་ད་རེས་དགྲ་དེ་ལ་འཛིན་བྱས་ནས་དེ་ལྟ་བུ་བྱས་ནས་ཁོ་སྡུག་པོ་བྱུང་ན་སོ་སོ་རང་མི་ཤེས་པ་དེ་ང་རང་འཁྲུལ་བ་རེད་ཤག་ཁོ་ཐོག་མ་མེད་པ་ནས་ང་ལ་ཕན་ཐོགས་མང་པོ་བྱས་ཚར་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་མ་ལན་གྲངས་དུ་མ་བྱས་པ་རེད། མ་བྱས་རིམ་བཞིན་དུ་ང་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བྱས་ནས་ང་ཡི་དོན་དུ་ཁོ་རང་ཐ་ན་སྲོག་ཡན་ཆད་མང་པོ་བློས་གཏོང་བ་རེད། ང་ཡི་དོན་དུ་སྲོག་མང་པོ་བློས་གཏོང་ཚར་རེད་བ། དགྲ་དེ། ག་རེ་ཟེར་ན་རང་། དཔེར་ན་རི་དྭགས་འདྲ་མོ་ཅིག་ལ་སྐྱེས་པ་ཡིན་ན་རི་དྭགས་ཀྱི་ཕྲུ་གུ་ཅིག་ལ་ང་རང་ཚོ་རི་དྭགས་ཕྲུ་གུ་ཅིག་ཁོ་ཨ་མ་བྱེད་དུས་ཁོ་ལ་གཅན་གཟན་ཁོ་མང་པོ་ཟ་ཡོད་རེད། རི་དྭགས་ཕྲུ་གུ་དེ་སྐྱོང་བའི་ཆེད་དུ། ཨ་ནི་ཟས་འཚོལ་ག་འགྲོ་ནས་ནི་རང་མགོ་མ་ཐོན་ཡ་ཅིག་གཞན་གྱིས་ཟ་བ་དེ་འདྲ་མང་པོ་བྱུང་བ་རེད། ཡང་ད་ག་ནང་བཞིན་ནི་ཙི་ཙི་ཙི་ཕྲུག་བཟོས་དུས་ཁོ་ལ་ཨ་ནི་ཙི་ཙི་ཙི་ཕྲུག་དེ་སྐྱོང་བའི་ཆེད་དུ་ཙི་ཙི་ཁོ་རང་རང་གཞན་གྱིས་ཟ་བ་དང་གཞན་གྱིས་བསད་པ་དེ་འདྲ་མང་པོ་བྱུང་ཚར་རེད། དེ་ཚོ་ང་རང་ཚོ་ཙི་ཙི་ཙི་ཕྲུག་བྱེད་དུས་ཁོ་ལ་ཁོ་ཙི་ཙི་ཨ་མ་བྱས་ནས་ཨ་ནི་ལན་གྲངས་མང་པོ་ཟ་ཚར་བ། ད་ག་ནང་བཞིན་ནི་མིའི་སྐྱེ་བ་ལེན་པ་དེ་ཡིན་ན་སྐྱེ་བ་སྔ་མ་དེ་ཚོ་ནི་རང་གི་བུ་ལ་ཆགས་བྱས་ནས་རང་གི་བུ་ལ་བརྩེ་པོ་ཞེ་དྲག་བྱས་བྱས་ནས་ཨ་ནི་མི་ལ་བཤད་བཤད་ཟེར་དགོས་ཡ། ཨ་ནི་བུ་དེ་ལྟོ་མ་རག་ཐུག་བྱས་བྱས་ནས་མི་ཡུལ་འཇོག་དགོས་ཡ། རྒྱུ་ནོར་ལོངས་སྤྱོད་སྒྲུབ་དགོས་ཡ་དེ་འདྲ་ལས་མང་པོ་བྱས་ཚར་བ། ད་དེ་ཚོ་གྲངས་ཀ་ཁྱོན་ནས་རྒྱག་ཡ་མེད་པ་ཅིག་ཚུར་བཀའ་དྲིན་མང་པོ་ཅིག་ཆེ་དུས་ཁོ་ལ་ཚེ་འདི་ཡི་ལྟས་ཟེར་གྱི་དོན་དག་ཆུང་ཆུང་ཅིག་ཡོད་ན་ཁོ་ང་དགྲ་རེད་བསམ་བསམ་འདྲ་མོ་བྱས་ནས་དགྲ་ལ་ལྟ་བ་དེ་ང་རང་རང་ཁྲོ་བ་རེད་ཤག་བསམ་བསམ་འདྲ་མོ་བྱས་ནས་ཨ་ནི། ཁོ་ལས་བཀའ་དྲིན་ཆེ་རེ་ཆེ་ཚེ་གོང་མ་བསམ་བློ་གཏོང་བྱས་ནས་དགྲ་ཡི་རྣམ་པ་དེ་ཕར་དགར་བཅུག་དེ་ཡི་རྗེས་སུ་ནི་གཉེན་དེ་ལས། གཉེན་དེ་ལས་ད་ནང་བཞིན་ད་ལྟ་ང་རང་ཚོ་ཁོའི་སྡུག་བསྔལ་མ་མྱོང་རོགས་བྱས་ན་བསམ་བསམ་འདྲ་མོ་བྱས་ཆགས་པའི་སེམས་དེ་རེད། ཆགས་པའི་དབང་གིས་དེ་བྱས་མ་གཏོགས་ངོ་མ་གི་སེམས་ཡག་དེ་མ་རེད། དེ་ཕར་བཀག་དགོས། ད་ལྟ་ང་དེ་ལྟ་བུ་ནི་ཁོ་སྡུག་པ་ཅིག་སྡུག་པ་ཅིག་ཡིད་དུ་འོང་བ་རྣམ་པ་ཅིག་ཏུ་མཐོང་བ་རེད་དེ། སྐྱེ་བ་སྔ་མ་ནང་བཞིན་ནི་ཁོའི་དགྲ་དེ་ནང་བཞིན་བྱས་ནས་ང་ལ་གནོད་ཞེ་པོ་ཅིག་བྱས་ཡོད་རེད། གནོད་ཞེ་པོ་ཅིག་བྱས། སོ་སོ་ང་རང་ཚོ་བསད་རེས་ཡ་བྱས་མང་པོ་བྱས་ཚར་རེད། ཁྲག་འཐུང་རེས་ཡ་བྱས་དང་ཤ་ཟ་རེས་ཡ་བྱས་མང་པོ་ཅིག་བྱས་ཚར་རེད། རང་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ཐམས་ཅད་འཕྲོག་པ་དང་རང་གི་སྡུག་པོ་མང་པོ་ཅིག་བཏང་ཚར་རེད། བྱས་མ་མྱོང་ཅི་ཡང་མ་རེད། རང་གི་སྲོག་མང་པོ་ཁོའི་འོག་ལ་ཤོར་མཁན་དེ་འདྲ་བྱུང་ཚར་རེད། དེ་ཡིན་ཙང་ཚེ་འདི་ལ་ནི་ཏོག་ཙམ་ཅིག་ཕྲན་བུ་ཅིག་སོ་སོ་ཕན་ཐོགས་བྱས་པ་ལ་བརྟེན་ནས་ནི་ང་གཉེན་རེད་ཟེར་ནས་ཁོ་ལ་བས་ཅི་དྲག་བྱེད་དགོས་གལ་གལ་མི་འདུག་བསམ་བསམ་འདྲ་མོ་བྱས་བྱས་ནས་དེའི་བློ་དེ་ཕར་བཀག་ནས། གཉེན་དེ་ལ་བས་ཆགས་པ་ཅི་དེ་ཀྱི་བློ་དེ་ཕར་བཀག་ནས་ཁོ་གཉིས་གཉིས་པོ་དེ་འདྲ་འདྲ་ཞིག་མ་རེད་པ་ཟེར་ཡང་ནས་ཡང་དུ་དགོངས་ཡང་ནས་ཡང་དུ་དགོངས་ནས། ཨ་ནི་བག་མེད་སེམས་ཅན་དེ་ལ་ཁོ་ལ་ཨ་ནི་དགྲ་རེད་བསམ་བསམ་འདྲ་མོ་བྱེད་ཀྱི་མ་རེད། གཉེན་རེད་བསམ་བསམ་འདྲ་མོ་བྱེད་ཀྱི་མ་རེད། ཨ་ནི་ཁོ་ལ་སྡུག་པོ་བྱུང་ནས་དགའ་ཚོར་མེད་མཁན། སྡུག་ཚོར་མེད་མཁན། འོ་དེ་འདྲ་བྱེད་པ་དེ་ཡག་ཏོ་རེད་བ། ཡག་ཏོ་ཟེར་དེ་ཡང་ཡག་ཏོ་མི་རེད། ག་རེ་ཟེར་ན་བག་མེད་སེམས་ཅན་དེ་ཡང་དགྲ་དེ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་ནང་ང་ཚོ་ལ་དགྲ་མང་པོ་བྱས་ཚར་རེད། གཉེན་དེ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་ནང་ལ་ཕན་ཐོགས་མང་པོ་ཅིག་བྱས་ཚར་རེད། དེ་འདྲ་བྱས་པ་ཡིན་ཙང་ཁོ་གཉེན་བྱས་མྱོང་ཡོད་རེད། དགྲ་བྱས་མྱོང་རེད། འོ་དེ་འདྲ་བསམ་བློ་གཏོང་དུས་ཁོ་ཚོ་བསམ་པ་དེ་ཨ་ནི་གཅིག་པ་གཅིག་རྐྱང་ཅིག་ཆགས། གསུམ་ཀ་གཅིག་པ་གཅིག་རྐྱང་ཅིག་ཆགས། གཅིག་པ་གཅིག་རྐྱང་ཅིག་ཆགས། དེ་ཙམ་གྱིས་མ་ཟད་ཁོ་ཚོ་གསུམ་པོ་དེ་གང་ག་ཨ་ནི་ཉམ་ཐག་པ་རེད་བ། ཉམ་ཐག་པ་ག་རེ་རེད་ཟེར་ན་སྡུག་བསྔལ་མི་འདོད་ལ་བདེ་བ་འདོད། ཡང་སྡུག་བསྔལ་གྱི་རྒྱུ་ལ་ངང་ངམ་ཤུགས་ཤུགས་ཀྱིས་བས་ཉོན་མོངས་པ། ཉོན་མོངས་པ་སྤྱོད་བྱས་ནས་ཉོན་མོངས་པ་དང་ལས་བསགས་བྱས་ནས་ད་ལྟ་སྡུག་བསྔལ་མྱོང་དང་མྱོང་བཞིན་པ། བླང་དོར་གྱི་གནས་གཏན་འཁེལ་གྱི་ནི་ལམ་ཁྲིད་དང་བྲལ་བསྡད་མཁན། ཨ་ནི་རང་ཉིད་བླང་དོར་སོ་སོར་འབྱེད་པའི་སོ་སོར་རྟོག་པའི་ཤེས་རབ་ཀྱི་མིག་དང་བྲལ་མཁན། ཨ་ནི་འགའ་ཞིག་ཨ་ནི་ངན་སོང་དུ་མར་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ། འཁོར་བའི་སྡུག་བསྔལ་མྱོང་དང་མྱོང་བཞིན་པ། མ་རིག་པའི་མིག་ལོང་བསྡད་མཁན་ཡོད་དེ་འདྲ་རེད་དེ་ཁོ་ཚོ་གསུངས་ཏེ། དེ་རེད་དེ་སོང་ཙང་འདྲ་འདྲ་ཡིན་པ་ཞིག་ལ་ཨ་ནི་རང་ལ་གཅིག་ལས་རིང་ཡང་གཅིག་དང་གཅིག་ལས་དུང་བ་ཅིག་བྱེད་དགོས་ཡོད་ཚེ་རྩ་བ་ནས་ཡོད་མ་རེད་བ། ཉམ་ཐག་པ་ཡིན་པ་གཅིག་པ་རེད་བ། དཔེར་ན་སྤྲང་པོ་གསུམ་པོ་དེ་རང་ལ་ལྟོ་སློང་ག་ཡོང་གི་འདུག་ན་སྤྲང་པོ་གཅིག་གིས་ལྟོ་ཚོ་སྣོན་རྒྱུ་ཡག་བྱས་ནས་སོ་སོ་ལྟོ་མང་ཙམ་སྟེར། སྤྲང་པོ་གཅིག་པུ་དེ་གིས་ཨ་ནི་སྣོན་རྒྱུ་སྡུག་པོ་ཞིག་སྟེར་སོང་ན་སོ་སོ་ཡི་ལྟོ་རྩ་ནས་མ་སྟེར་བྱས་ན་སོ་སོ་ཇ་གཞོང་བྱེད་རེད་བ། ཁོ་ཡི་གསུམ་པོ་དེ་རང་ལ་རིན་དོད་ཆགས་བྱས་ནས་ཨ་ནི་ལྟོ་སློང་ག་ཡོང་པ་རེད། གཅིག་ལ་དགའ་སེམས་བྱས་ནས་ལྟོ་མང་ཙམ་སྟེར། གཅིག་ལ་ཨ་ནི་དགྲ་བོ་གི་བསམ་པ་ལ་བལྟ་བྱས་ནས་ལྟོ་མ་སྟེར་ན་སོ་སོ་ཇ་གཞོང་བྱེད་རེད་བ། ངོ་མ་བྱེད་ཀྱི་ཡིན་ན་ཁོ་གསུམ་པོ་དེ་ཉམ་ཐག་པ་ཡིན་པའི་གཅིག་པ་རེད། སོ་སོ་ལ་རེ་ལྟོས་བྱས་ནས་ཡོང་བའི་གཅིག་པ་རེད། ཕན་ཐོགས་ན་གསུམ་ཀ་ལ་ཕན་ཐོགས་ཕན་བཏགས་དགོས་རེད་བ། གཟའ་དགྲ་གཉེན་བར་མ་གསུམ་པོ་དེ་ཉམ་ཐག་པ་ཡིན་པའི་གཅིག་པ་རེད། རང་ལ་བཀའ་དྲིན་ཆེ་བའི་གཅིག་པ་རེད། ཨ་ནི་ཉོན་མོངས་པ་གིས་ནི་ད་ལྟ་ཡོད་པ་དང་རྒྱུད་རང་དབང་མེད་པར་སྨྱོ་བསྡད་མཁན་ཡིན་པའི་གཅིག་པ་རེད། བླང་དོར་འབྱེད་པའི་ཤེས་རབ་ཀྱི་མིག་ལོང་བའི་གཅིག་པ་རེད། དེ་ཡིན་གྱི་ཡིན་གྱི་ལས་གཅིག་གིས་དོན་བྱེད་ཀྱི་གཅིག་གིས་དོན་བྱེད་ཀྱི་མེད། གཅིག་སྡུག་པོ་ཡོང་བར་ཤོག་གཅིག་ཡག་པོ་ཡོང་བར་ཤོག་ཟེར་དགོས་རྒྱུ་མཚན་རྩ་བ་ནས་ཡོད་མ་རེད། འོ་དེ་འདྲ་བསམ་བློ་གཏོང་དུས་ཁོ་ལ་ནི་མི་གསུམ་པོ་དེ་མཉམ་འགྲོ་གི་རེད། གང་ཚོད་བྱས་ཏེ་ཡང་ཡང་བསམ་བློ་གཏོང་ཡང་ཡང་བསམ་བློ་གཏོང་ན་དགྲ་དེ་ལ་ཡང་སྡང་བ་ཅི་ཡང་མེད་པ། གཉེན་དེ་ལ་ཡང་ཆགས་པ་ཅི་ཡང་མེད་པ་མཉམ་པོ་ཅིག་ཆགས་འགྲོ་གི་རེད། དེ་མཉམ་པོ་མ་ཆགས་ཀྱི་བར་དུ་སྒོམ་དགོས་པ་དེ་གསུམ་པོ་དེ། དེ་གསུམ་པོ་དེ་སྒོམ་སོང་ན་ནི་ཡང་དེ་ལས་ལྷག་ཙམ་བྱས་ནས་དགྲ་གཉེན་དེ་འདྲ་མང་པོ་ཅིག་བསམ་བློ་གཏོང་ནས་མང་ཙམ་མང་ཙམ་མང་ཙམ་གཏོང་དུས་ཁོ་ལ་ཨ་ནི་ཐ་མ་སེམས་ཅན་ཐམས་ཅད་ཟེར་ཚར་སོང་ན་དེ་ནི་ཏན་ཏན་བཏང་སྙོམས་ཀྱི་གཅིག་རེད། དང་པོ་ནས་སེམས་ཅན་ཐམས་ཅད་ཟེར་ལབ་པ་ཡིན་ན་ག་ཟེ་དགོངས་ཁ་བྱས་པ་ཡིན་ན་རྒྱུ་མ་དགྲ་དེ་ལ་མི་དེ་ཁོ་ལ་ད་ག་མི་འདོད་པའི་རྣམ་པ་ཅིག་ཤར་འོང་གི་རེད། གཉེན་དེ་ལ་སྡུག་པའི་རྣམ་པ་ཅིག་ཁོ་རང་ཤུགས་ཀྱིས་ཤར་འོང་གི་རེད། འོ་དེ་དགག་ཐུབ་ཡ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་བྱས་པ་ཡིན་ཙང་ང་ཚོ་བཏང་སྙོམས་སྒོམ་དུས་ཁོ་ལ་དེ་འདྲ་སྒོམ། དོན་དམ་ལ་ལྟོས་པའི་བཏང་སྙོམས་ཟེར་མཁན་དེ་དགྲ་དང་གཉེན་ཟེར་མཁན་དེ་སོ་སོ་གི་སྣང་ཚུལ་གྱི་དབང་གིས་ཕར་བཏགས་པ་ཙམ་མ་གཏོགས་དོན་ངོ་མ་ཅིག་གིས་ན་དགྲ་དགྲ་ཡི་རང་ངོས་ནས་གྲུབ་པ་ཡོད་མ་རེད་པ། གཉེན་གཉེན་ངོ་བོ་གྲུབ་པ་ཡོད་མ་རེད། ཕ་རོལ་ཏུ་ཚུ་རོལ་ཏུ་གཅིག་པ་རེད་པ། ཆུ་ཚུ་རོལ་ལ་ལྟ་དུས་ཁོ་ལ་ང་རང་ཚོ་ད་ལྟ་དེ་ཆུང་ངུ་དེ། ཕ་ཆུང་སྲིན་བུ་ར་ལས་གཟུགས་སྐུ་ཚུལ་དེ་ཁོ་ལ་སྲིན་བུ་ར་དེ་ཕ་རི་ཟེར་གི་རེད་པ། ད་ང་ཚོ་ཆུ་བརྒལ་ནས་ཕ་ཆུང་སླེབས་ཚར་སོང་ན་ཕ་རི་ག་པར་གི་སྐུ་ཚུལ་དགོས་སོང་། ད་ལྟ་ང་ཚོ་ཚུ་རོལ་གི་གཟུགས་སྐུ་ཚུལ་ས་དེ་ཚུ་རོལ་ཕ་རོལ་རེད་ཚར་བ། དེ་ཚུ་རོལ་རེད་ཚར་རེད། ཕ་རོལ་རེད་ཚར་རེད། ཁོ་ཡང་ལྟོས་བྱ་ལྟོས་བྱེད་ལ་ལྟོས་བྱས་ནས་ཕ་རོལ་དང་ཚུ་རོལ་ཟེར་དེ་བཏགས་པ་རེད་པ། བྱས་ཙང་དགྲ་དང་གཉེན་ཟེར་དེ་རང་གི་བློ་ཡི་ཆ་ནས། དགྲ་དང་གཉེན་ཟེར་བཏགས་མ་གཏོགས་དགྲ་དགྲ་ཡིན་པ་ངོ་བོ་གྲུབ་པ་ཅིག་ཡོད་མ་རེད། དགྲ་དེ་ལ་བསམ་བློ་བཏང་ནས། བསམ་བློ་བསྡད་ནས་བཏང་པ་ཡིན་ན་དགྲ་དེ་གཉེན་རེད་དེ་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་དགྲ་དེ་ང་རང་ཚོ་དགྲ་བྱེད་ཁ་ཡོང་གི་འདུག་ན། ང་ཚོས་བཟོད་པ་བསྒོམས་པ་ཡིན་ན་ཁོ་ལ་བརྟེན་ནས་ང་ཚོ་རྒྱལ་སྲས་ཀྱི་སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་དེ་རྫོགས་ཐུབ་དགོས་རེད་བ། དགྲ་བཀའ་དྲིན་ཆེན་པོ་ཞེ་དྲག་རེད་གོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱབས་འགྲོ་བསྒོམས་པ་ཡིན་ཙང་ཇོ་བོ་རྗེ་ལ་དགྲ་བྱེད་མཁན་ཁྱོན་ནས་ཡོད་མ་རེད་བ། ཇོ་བོ་རྗེ་ལ་ཁོང་ཁྲོ་ལངས་མཁན་ཡོད་མ་རེད་བ། དེ་ཚོ་བཟོད་པས་བསྟེན་མི་འདུག་ཟེར་ན། ཨ་ཙ་ར་གཉིས་ཁྲིད་འོང་བྱས་ནས། ཨ་ཙ་ར་ཟེར་མཁན་དེ་སྤྱོད་པ་ངན་པ་ཤ་སྟག་བྱས་ནས་ཁོང་ཁྲོ་ཤ་སྟག་ལངས་མཁན་ཡིན་པ་རེད་ཇོ་བོ་རྗེ་ལ། མ་ཡིན་པ་རྐྱང་རྐྱང་བྱས་ནས་སྤྱོད་པ་ངན་པ་ཞེ་པོ་ཅིག་བྱས། གནོད་ཤ་སྟག་བྱེད་ཁ་ཡོང་བྱས་ནས་ནི་ཁོང་ཁྲོ་ལངས་ཀྱི་ཡོད། དེ་བྱས་དུས་ཁོ་ལ་ཇོ་བོ་རྗེ་བཟོད་པས་བསྟེན་ལས་ཨ་ཙ་ར་གཉིས་ཁྲིད་འོང་ནས། ཨ་ཙ་ར་གཉིས་ཁྲིད་འོང་ནས་ཨ་ནི་རྗེས་མ་ཨ་ཙ་ར་གཅིག་དེ་ད་ལྟ་ང་ཚོ་བོད་སྐྱེས་བུ་ལྷ་ཁང་ཟེར་ས་དེ་ནང་ལ་ཨ་ཙ་ར་གཅིག་དེ་ནས་བསྡད་པ་རེད་བ། དེ་ནས་བསྡད་ནས་ཇོ་བོ་རྗེ་དེ་བཀའ་དྲིན་དྲན་པའི་ཆེད་དུ་ཨ་ཙ་ར་དེ་མཆོད་རྟེན་ཅིག་བཞེངས་ནས་ཧ་མ་མཆོད་རྟེན་ཅིག་བྱེད་རྒྱུ་ཡོད་རེད། རྗེས་མ་ད་མཆོད་རྟེན་དེ་མེད་པ་ཆགས་ཡོད། དེ་ཙང་ཇོ་བོ་རྗེ་བཟོད་པ་སྒོམ་ཡས་བལྟས་ཏེ་ཁོང་ཁྲོ་ལངས་མཁན་མི་གཅིག་དགོས་པ་རེད། དེ་ཙང་ང་ཚོ་དགྲ་ག་ཚོད་འཇོམས་པ་ཙམ་གྱིས་མི་ཟད་པའི་གཏེར་འབྱུང་བ་དང་གཅིག་པ་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས། དེ་བས་ངལ་བ་མང་སྒྲུབ་པའི་ཆེད་དུ་གཏེར་ནི་འབྱུང་བ་ལྟར་ཟེར། ང་ཚོ་དཀའ་ལས་རྒྱག་མི་དགོས་པ་བྱས་ནས་ཁྱིམ་ནང་ལ་ནོར་བུ་བས་ཆར་པ་བབས་སོང་ན་ང་ཚོ་དགའ་བ་བྱེད་ཀྱི་རེད་མ་གཏོགས་ང་ནོར་བུ་དེ་ཚོ་ལྕགས་བསྲེགས་པ་ལ་དགོས་མ་རེད་བསམ་སོང་ན་འགྲིག་གི་མ་རེད་བ། དཀའ་ལས་ཁྱོན་ནས་རྒྱག་མི་དགོས་པ་བྱས་རྒྱུ་ནོར་ལོངས་སྤྱོད་ཚང་མ་དང་བཅས་ང་ཚོ་བྱུང་སོང་ན་ཞེ་དྲག་དགའ་པོ་ཡོང་གི་རེད་བ། དེ་ཡིན་ཙང་ཨ་ནི་ང་རང་ཚོ་གི་དགྲ་ཟེར་མཁན་དེ་སོ་སོའི་ཚེ་ཁ་འགྲོ་མི་དགོས་པ་བྱས་ནས་སོ་སོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་བྱེད་ཁ་ཡོང་གི་རེད། སོ་སོའི་གྲོགས་པོ་ཆགས་ཀྱིན་སོ་སོའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གྲོགས་ལ་ཡོང་བ་རེད། གྲོགས་ལ་ཡོང་བ་རེད། དེ་བས་ངལ་བ་མང་སྒྲུབ་པའི་ཆེད་དུ་གཏེར་ནི་འབྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་ཡིན་པས་བདག་གིས་དགྲ་ལ་དགའ་བར་བྱ། བྱང་ཆུབ་ཀྱི་སྤྱོད་པ་དེ་རྫོགས་དང་མ་རྫོགས་དེ་དགྲ་དེ་ལ་རག་ལས་ཀྱི་རེད། དགྲ་མེད་པ་ཡིན་ན་ང་བྱང་ཆུབ་ཀྱི་སྤྱོད་པ་རྫོགས་ཡས་ཡོད་མ་རེད། དེ་ཡིན་ཙང་དགྲ་དེ་གཉེན་ནང་ནས་གཉེན་མཐར་ཐུག་པ་རེད་དེ། ས་དེའི་སྒོ་ནས་བརྟག་པ་ཡིན་ན་ནི་དགྲ་དེ་གཉེན་རེད་ཀྱི་རེད་པ། གཉེན་ཟེར་མཁན་དེ་ང་རང་ཚོ་ཚེ་འདིའི་ཕན་ཐོགས་ཅུང་ཟད་ཅིག་བྱས་པ་ལ་བརྟེན་ནས་དེ་ལ་ཆགས་པ་སྐྱེས། དེ་ལ་ཆགས་པ་སྐྱེས་པ་ལ་བརྟེན་ནས་ལས་ངན་མང་པོ་ཅིག་བསགས་བྱས་ནས་ནི་ངན་སོང་དུ་མར་ལྟུང་བ་བྱེད་ཀྱི་རེད་པ། དེ་ཡིན་ཙང་དེ་ངོ་མ་བྱེད་ཀྱི་ཡིན་ན་དགྲ་དེ་ཆགས་ཚར། ས་ཕ་རོལ་ཏུ་ཚུ་རོལ་ཏུ་གཅིག་པ་རེད། དགྲ་དང་གཉེན་ཟེར་མཁན་དེ། དེ་འདྲ་བསམ་བློ་བཏང་པ་ཡིན་ན་ནི་དོན་དམ་ལ་ལྟོས་པའི་སྒོམ་ཚུལ་ཟེར། དེ་ཙམ་གྱིས་མ་ཟད་པར་དེ་བཞིན་གཤེགས་པའི་གཟིགས་ཚུལ་ལ་བརྟེན་ནས་སྒོམ་ཚུལ་ཟེར། དེ་བཞིན་གཤེགས་པ་དགྲ་དང་གཉེན་ཟེར་དེ་ཅི་ཡང་མ་ཟད་པ་རེད་བ། སངས་རྒྱས་བཅོམ་ལྡན་འདས་དགྲ་ཡིན་ཟེར་ཡོད་མ་རེད། གཉེན་ཡིན་ཟེར་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་དུས་རྟག་ཏུ་དགྲ་བྱེད་མཁན་ལྷས་བྱིན་དང་ལེགས་པའི་སྐར་མ་དང་དེ་ཚོ་ལ་ཕན་དུས་རྟག་ཏུ་སྙིང་རྗེ་སྒོམ་བྱས་ནས་བཞུགས་དགོས་རེད་བ། བཅོམ་ལྡན་འདས་ཀྱིས་གཉེན་དུ་མཐར་ཐུག་ཅིག་ལ་སྒོམ་བྱས་ནས་སྙིང་རྗེ་སྒོམ་ནས་བཞུགས་དགོས་རེད་བ། རང་གི་ཀུན་དགའ་བོ་དང་སྲས་སྒྲ་གཅན་འཛིན་ལ་སོགས་པ་དེ་ཚོ་གཉེན་གྱི་མཐར་ཐུག་རེད་དེ། དེ་ཚོ་ལ་གཉེན་ཡིན་ཟེར་ན་དེ་བཞིན་གཤེགས་པ་གིས་ཁྱབ་པ་གཅིག་མ་རེད་བ། ས་དགྲ་དང་གཉེན་ཟེར་མཁན་རྩ་བ་ནས་ཡོད་མ་རེད། ཡོད་ན་སངས་རྒྱས་ཟེར་དགོས་རེད། སངས་རྒྱས་མ་ཟེར་བ་ལ། སངས་རྒྱས་མ་ཟེར་ན་མེད་པ་རེད་པ། ང་རང་ཚོ་འཁྲུལ་པའི་དབང་གིས་དགྲ་དང་གཉེན་ཟེར་མཁན་དེ་བཏགས་པ་རེད་བསམ་ས་རམ་བྱས་ནས། འོ་དེ་ལ་ཀུན་རྫོབ་ལ་ལྟོས་པའི་བཏང་སྙོམས་སྒོམ་ཚུལ། དོན་དམ་ལ་ལྟོས་པའི་བཏང་སྙོམས་སྒོམ་ཚུལ། དེ་བཞིན་གཤེགས་པའི་གཟིགས་ཚུལ་ལ་ལྟོས་ནས་བཏང་སྙོམས་སྒོམ་ཚུལ་ཟེར། འོ་དེ་དག་སྒོམ་བྱས་ནས་ནི་བཏང་སྙོམས་ཟེར་མཁན་དེ་སྐྱེ་བཅུག། བཏང་སྙོམས་བྱེད་པ་དེ་ནི་ང་རང་ཚོ་ཞིང་ཁ་ནས་ཆུ་གཏོར་དུས་སྐབས་ལ་ཁུར་སྙོམས་པོ་ཅིག་དགོས་ཀྱི་འདུག་བ། ཁུར་སྙོམས་པོ་ཡོད་ན་ཡུར་བུ་ནས་ཆུ་དེ་བླུགས་དང་ཞིང་ཁ་ཚང་མ་ཐམས་ཅད་འདྲ་འདྲ་འགྲོ་གི་རེད་བ། འགའ་ཞིག་འགའ་ཞིག་མཐོ། འགའ་ཞིག་འགའ་ཞིག་དམའ་བསྡད་ཀྱི་ཡིན་ན་དམའ་ས་དེ་འགྲོ་གི་རེད། མཐོ་ས་དེ་སྐམ་པོ་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་སྔོན་ལ་བཏང་སྙོམས་སྒོམ་པ་དེ་སྙིང་རྗེ་དང་བྱམས་པ་ག་རེ་སྒོམ་པ་ཡིན་ནའི་དེ་ནས་ཁུར་སྙོམས་པོ་ཡོང་བའི་ཆེད་དུ་བཏང་སྙོམས་ཟེར་དེ་སྒོམ་པ་རེད། ད་དེ་ནས་ག་ལེ་ག་ལེ་རིམ་པས་བྱས་ཏེ་མང་རུ་མང་རུ་བཏང་ནས་སེམས་ཅན་ཐམས་ཅད་ལ་བཏང་སྙོམས་སྒོམ། དེ་ཚར་སོང་ནས་དེ་ནས་སེམས་ཅན་ཚང་མ་ཐམས་ཅད་རང་གི་མ་བྱེད་མཁན་ཡིན་པ། ཨ་དེ་སྒོམ། མ་ཤེས་སྒོམ། མ་བྱེད་མཁན་ཡིན་པ་དེ་རང་གི་སྐྱེ་བ་ལ་ཐོག་མ་མེད་ཟེར་ནས་ཏོག་ཙམ་ཡར་སོང་ལོ་ཏོག་ནས་སྒོམ། མ་བྱེད་རིགས་ཤིག་དེ་ཚེ་འདིའི་མ་དང་བྱེད་པ་མེད་པ་དྲིན་གྱིས་བསྐྱངས་པ་དེ་སྒོམ་ནས་དྲིན་ཤེས་ཟེར་དེ་གསུངས་པ་དེ་སྔོན་གཏོང་། དེ་ནས་རང་གཅེས་འཛིན་ཟེར་མཁན་དེ་ཐོག་མ་མེད་པ་ནས་རང་གི་དགྲ་བྱེད་མཁན་ཡིན་པ། རང་ལ་སྡུག་པོ་མང་པོ་བསྟན་པ། དམྱལ་བ་མནར་མེད་ནང་ལ་ལན་གྲངས་མང་པོའི་བར་དུ་རང་གཅེས་འཛིན་དེ་གཏོང་། འོ་དེ་འདྲ་ཡིན་ཙང་ཚེ་འདིའི་སྡུག་བསྔལ་དང་ཚེ་ཕྱི་མའི་སྡུག་བསྔལ་དང་ཐོག་མ་མེད་པ་ནས་སྡུག་བསྔལ་ཡོངས་སུ་རྫོགས་པ་གང་ག་ལེ་ལེ་ཐམས་ཅད་ནས་རང་གཅེས་འཛིན་དེ་ལ་བདག་བྱས་ནས་རང་གཅེས་འཛིན་དེ་ལ་འབད་འཇུག་བྱེད། མཛའ་བཤེས་ཀྱི་ཚོགས་ལྟ་བུ་ཡིན་པ། འོ་དེ་འདྲ་བསྒོམས་ནས་གཞན་གཅེས་པར་བཟུང་། དེ་ཇི་ལྟར་ཟེར་ན་ཨ་ནི་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གོ་ས་བརྗེས་བྱས་ནས་ད་ནི་བདག་གཞན་བརྗེ་དགོས་ཀྱི་འདུག་བརྗེ་ཐུབ་ཀྱི་ཨེ་ཡོད་སོ་སོ་རང་དྲན་སོང་ན་དེ་བརྗེ་ཐུབ་ཀྱི་རེད། ཐུབ་ཡས་དེ་རྒྱུ་མཚན་ག་རེ་རེད་ཟེར་ན་རང་ལ་དགྲ་ཅིག་ཡོད་པ་ཡིན་ནའི་ངོ་ཤེས་ཟེར་ན་ཁོ་གཉེན་ལ་ཆགས་འགྲོ་གི་རེད། གཉེན་དེ་ཡང་དགྲ་ལ་ཆགས་འགྲོ་གི་རེད། དེ་བློ་ཡི་ལྟ་ཚུལ་གྱི་ནི་བྱེད་པ་རེད། ནམ་ཞིག་ཚེ་ན་ང་རང་ཚོ་དགོངས་ཀྱི་ཡིན་ན་བརྗེ་ཐུབ་ཀྱི་ཡོད་སོང་ཙང་བདག་གཞན་བརྗེ་ནུས་པ་ཟེར་ཏེ། ད་དེ་འདྲ་ཡིན་ན་བདག་གཞན་ཟེར་མཁན་དེ་བརྗེ་དགོས་པ་མ་ཟད་བརྗེ་མི་དགོས་འདུག་ དེ་ཡིན་ཙང་བདག་གཞན་བརྗེ་བ་ལ་ཕན་ཡོན་ཆེན་པོ་ཞེ་དྲག་འདུག་མདོར་ན་སངས་རྒྱས་ཀྱི་གོ་འཕང་ཡན་ཆད་ཡང་དེ་ནི་བདག་གཞན་བརྗེ་བྱས་ནས་འབྱུང་བ་རེད། བདག་གཞན་བརྗེ་བ་དེ་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་དེ་ལ་རག་ལས་ཀྱི་འདུག་དེ་ཡིན་ཙང་ངས་བདག་གཞན་བརྗེ་དགོས། བདག་གཞན་བརྗེ་བ་ལ་དགའ་བ་བསྒོམས་ནས། ད་ལྟ་རང་ང་བས་བདག་གཞན་བརྗེ་བྱས་ནས་བདག་གཞན་བརྗེ་བའི་ཉམས་སུ་བླང་སོ་སོ་རྣམས་ཀྱང་སྤྲོ་ཤུགས་དེ་སྐྱེས། དེ་སྐྱེས་ཚར་སོང་ན་དེ་ནི་སྙིང་རྗེ་མེད་པ་རྩལ་དུ་བཏོན་བྱས་ནས་ལེན་པ་ཟེར། ཨ་ནི་གཞན་གྱི་སྡུག་བསྔལ་ཐམས་ཅད་ནི། གཞན་ལ་སྙིང་རྗེ་སྒོམ་བྱས་ནས་རང་ལ་རང་སྟེང་དུ་ལེན་པ། དེ་ཡང་ཐོག་མར་ལེན་ཐུབ་ཀྱི་མི་འདུག་ན་རང་གི་སྡུག་བསྔལ་དེ་སྔོན་ལ་ལེན། སང་ཉིན་སྡུག་བསྔལ་དེ་ད་རེས་ལེན། ཟླ་བ་རྗེས་མའི་སྡུག་བསྔལ་དེ་ད་རེས་ལེན། ལོ་རྗེས་མའི་སྡུག་བསྔལ་དེ་ད་རེས་ལེན། ཚེ་ཕྱི་མའི་སྡུག་བསྔལ་དེ་ད་རེས་ལེན། དེ་འདྲ་ལེན། ཨ་ནི་དེ་གོ་ན་ལེན་ཚར་སོང་ན་དེ་ནས་རང་གི་ཚེ་འདི་ཡི་མ་གི་སྡུག་བསྔལ་ཚང་མ་ཐམས་ཅད་ལེན། རང་གི་ཨ་ནི་ཕ་དང་སྤུན་ཀྱག་དང་ཨ་ནི་དགྲ་བོ་ལ་སོགས་པ་ཚང་མ་ཐམས་ཅད་སྡུག་བསྔལ་ཚང་མ་ཐམས་ཅད་ལེན། དེ་ཚར་སོང་ན་ཨ་ནི་སྡུག་བསྔལ་གྱི་བདེ་བས་ཕོངས་ཏེ་ཀྱི་སེམས་ཅན་ཐམས་ཅད་རང་གི་བདེ་སྐྱིད་ཐམས་ཅད་གཞན་སེམས་ཅན་གཞན་ཐམས་ཅད་ལ་གཏོང་། གཞན་ཐམས་ཅད་ལ་གཏོང་། དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས། བྱམས་པ་ཟེར་དེ་སེམས་ཅན་བདེ་བ་དང་འཕྲད་རོགས་བྱེད་ནོ་ཟེར་དེ་རེད་བ། ས་བྱམས་པའི་དམིགས་པ་བྱེད་བྱས་ནས་སེམས་ཅན་ཐམས་ཅད་ལ་བདེ་བ་གཏོང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སོ་སོ་རང་གིས་རང་གི་ལུས་ལོངས་སྤྱོད་དགེ་རྩ་ཡོངས་སུ་རྫོགས་པ་གང་ག་དབུགས་གཏོང་བ་དང་མཉམ་དུ་སེམས་ཅན་ཐམས་ཅད་ལ་ཕར་གཏོང་། འོ་དེ་སུ་བྱེད། ཨ་ནི་གཏོང་ལེན་གཉིས་པོ་དེ་སྒོམ་དེ་བྱེད། དེ་གཉིས་པོ་དེ་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་སྒོམ་དེ་ཀོ་ལ་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་ཅིག་བདག་རང་གིས་བྱེད་དགོས་བསམ་ཚུལ་རྣམས་ཀྱིས་ང་རང་རང་གི་ཁུར་དུ་ལེན་དགོས་བསམ་ཚུལ་རྣམས་ཀྱིས་ཅི་ཡོང་དགོས་པ་ལྷག་བསམ་ཟིན། སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་མ་གཏོགས་གཞན་མ་མེད་པ་ཡིན་ཙང་ད་ང་སྐྱོན་ཀུན་ཟད་ཀྱི་ཡོན་ཏན་ཀུན་ལྡན། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་གོ་འཕང་མ་ཐོབ་ན་ཐབས་ཤེས་མི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་དགོས་ཀྱི་འདུག་སེམས་ཅན་ཐམས་ཅད་བདེ་བ་ཡང་སྒྲུབ་དགོས་ཀྱི་འདུག་དེ་ས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དོན་གཉིས་མཐར་ཕྱིན་པའི་སྐྱེས་བུ། འོ་དེ་ལྟ་བུ་དེ་ང་ཐོབ་ཀྱི་ཡིན་བསམ་ས་རྣམས་ཀྱི་ཐག་བཅད་བྱས་ནས། འོ་དེ་སུ་སྒོམ་པ་དེ་དེ་ནི་བྱང་ཆུབ་ཀྱི་སེམས་ངོ་མ་སྒོམ་པ་དེ་ཡིན་པ་རེད། བྱང་ཆུབ་སེམས་ངོ་མ་སྒོམ་པ་དེ། འོ་དེ་སུ་དང་དེ་བློ་སྦྱོང་དང་། ཡང་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མན་ངག་གཅིག་ཏུ་སྒྲིལ་བྱས་ནས། བྱང་ཆུབ་སེམས་སྒོམ་ཚུལ་ཟེར་11་མིན་པ་11་ཏག་ཏག་ཡོད། དེ་འདྲ་སྒོམ་པ་ཡིན་ན་ཏོག་ཙམ། སེམས་ལ་ཆགས་བསྡད་དམ་གྱི་ཡོད། སེམས་ལ་ཆགས་བསྡད། དེ་ནས་བཞི་པ་དེ་ཡིན་ན་རྐྱེན་ངན་ལམ་དུ་བསྒྱུར་བ་ཟེར་ཏེ། རང་གི་རྐྱེན་ངན་པ་དང་ག་རེ་ཡོད་པ་ཡིན་ན་ཚང་མ་ཐམས་ཅད་ནི་ལམ་དུ་གྲོལ་བས། སོ་སོ་བྱང་ཆུབ་སྒྲུབ་པའི་གྲོགས་ལ་འགྱུར་བ་མ་གཏོགས། ང་སྡུག་བསྔལ་བྱུང་སོང་ང་དགའ་གི་མི་འདུག་སོ་སོ་ཁོང་ཁྲོ་ཟ་ཡ་དང་དེ་འདྲ་མེད་པ་ཅིག་སྡུག་བསྔལ་བྱུང་བ་དང་སྡིག་པ་ཚང་མ་ཐམས་ཅད་རང་གི་བས་བྱང་ཆུབ་ལམ་ལ་འགྱུར་གྱི་ནི། བྱང་ཆུབ་ཀྱི་ལམ་དུ་འགྱུར་བའི་རྐྱེན་ངན་ལམ་དུ་གྱུར་བ་ཟེར། ཚེ་གཅིག་སྙིང་པོ་དྲིལ་ནས་དགོས་པ་ཟེར་མཁན་དེ་ནི་གཏོང་བ་ལ་སྦྱར་བྱས་ནས་འཕེན་པའི་སྟོབས་དང་གོམས་པའི་སྟོབས་ཟེར་ནི་དང་དཀར་པོ་བསགས་པའི་སྟོབས་ཟེར་ནི་རྣམ་དཀར་སོ་བརྒྱད་པའི་སྟོབས། སྨོན་ལམ་གྱི་སྟོབས་ཟེར་དེའི་ལྔ་པོ་ཁོ་རང་རང་ལ་བས་གཅིག་ཏུ་སྒྲིལ་བྱས་ནས། ཚེ་ཁོ་རང་རང་ཡོངས་སུ་རྫོགས་པ་བས་ཆོས་ཉམས་ལེན་དེ་གཏོང་ལྔ་པོ་དེ་ལ་སྦྱར་བྱས་ནས་ཉམས་སུ་བླང་བ་དེ། ཆོས་སྐོར་སྙིང་པོ་གཏོང་ལྔ་ཉམས་ལེན་གྱིས་ཟེར་བྱང་ཆུབ་སེམས་དཔའི་ལོ་རྒྱུས་དེ། ཨ་ནི་བློ་སྦྱོང་བའི་ཚེ་ཟེར། བློ་སྦྱོང་སྦྱོང་སྦྱོང་བྱས་ནས་ཨ་ནི་ནམ་ཞིག་ཡིན་ཚེ་ན་ཨ་ནི་ཡིད་ཀྱང་ཐོབ་ན་གྱོང་པ་ཡིན་ཟེར་དུས་ཡིད་ཀྱང་ཐོབ་ན་ཟེར་ཏེ་སེམས་གཞན་པ་ཅིག་ལ་ཡིད་དེ་ཡོད་ནས་རྐྱེན་ངན་ཅིག་བྱུང་སོང་ན་ལམ་སང་ལམ་ལ་འགྱུར་ཐུབ་ཀྱི་ཅིག་དཔེར་ན་ཨ་ནི་དགེ་བཤེས་གླང་རི་ཐང་པ་ནང་བཞིན་ཅིག་དགོས་རེད། དགེ་བཤེས་གླང་རི་ཐང་པ་ཏོག་ཙམ་ཆོས་གསུངས་ནས་བསྡད་དེ་བུད་མེད་ཅིག་གིས་བུད་མེད་ཅིག་ཡིན་ནས་ཁོ་རང་རང་མོ་དང་རྩིས་དེ་ཚོ་ཤ་ཁ་རུ་དེ་སྤུ་གུ་ག་ཚོད་སྐྱེས་ནས་རྒྱུན་འགུལ་ཐུབ་ཀྱི་མ་རེད། འགུལ་མ་ཐུབ་བྱས་ཨ་ནི་མོ་ལོ་ལ་སོགས་པ་མང་པོ་ཅིག་བཙལ་ཏེ་ཁོ་ལ་དགེ་བའི་བཤེས་གཉེན་ཅིག་ལ་རྩིས་སྤྲད་ཐུབ་ཀྱི་ཡིན་ན་ཨ་ནི་སྤུ་གུ་དེ་འགུལ་ཐུབ་པ་ཟེར་རྩིས་ལས་བོར་ཡིན་པ་རེད། ད་བུད་མེད་དེ་གཡོ་སྒྱུ་བྱས་བྱས་ནས། ཉི་མ་གཅིག་ཆོས་གསུངས་ནས་སློབ་མ་མང་པོ་ཡོད་ས་དེ་ལ་སྤུ་གུ་དེ་ཁྱེར་འོང་བྱས་ནས་ཁྱེད་རང་སྤུ་གུ་དེ་ཡོད་ད་ཟེར་ནས་པང་པ་ནང་བཞག་བཞག་དགེ་བཤེས་གླང་རི་ཐང་པ་ཡི་པང་པ་ནང་བཞག་བཞག་ཡིན། ད་ང་རང་ཚོ་མི་གཅིག་ཡིན་ན་ནད་ཆགས་ཀྱི་མ་རེད་པ། རྒྱག་འདྲེ་རྒྱག་གི་རེད་པ། ནད་ཅིག་ཆགས་ཀྱི་མ་རེད་པ། དགེ་བཤེས་གླང་རི་ཐང་པ་བློ་སྦྱོང་ལ་གོམས་ཐག་ཆོད་བྱས་ནས་ད་ག་རང་བེད་ཚུར་བདག་པོ་རྒྱག་བྱས་ནས་ཡར་གསོས་ནས། ད་ག་རང་དང་དུ་བླངས་བྱས་ནས། དེ་དུས་སེམས་ཡིད་དེ་ཡོད་རེད་པ། བློ་སྦྱོང་ཡོད་མ་རེད་པ། མཉམ་པར་བཞག་ཡོད་མ་རེད་པ། དེ་དུས་གཞན་ལ་ཆོས་གསུངས་བྱས་ནས་སེམས་ཡིད་དེ་ཡོད་རེད་དེ། ལམ་སང་རྐྱེན་ངན་ལམ་དུ་སྦྱར་བྱས་ནས། ཡང་ལམ་སང་སྤུ་གུ་དེ་བདག་པོ་རྒྱག་བྱས་ནས་ཡར་གསོས་བྱས་ནས་ཆེན་པོ་རེད་རང་མགོ་མ་ཐོན་གྱི་བར་དུ་ཉར་བྱས་ནས་དེ་ནས་གཞི་ནས་ཨ་མ་དེ་ལ་ཕར་གཏད། ད་དེ་འདྲ་གནང་བ་རེད་པ། བྱས་ཙང་ཡིད་ཀྱང་ཐོབ་ན་གྱོང་པ་ཡིན། དེ་ལྟ་བུ་ནི་སེམས་ཡིད་བདེ་བའི་གནས་སྐབས་སུ་ལ་རྐྱེན་ངན་ཅིག་བྱུང་སོང་ན་ལམ་སང་བས་ལམ་ལ་འགྱུར་ཐུབ་ཀྱི། དགེ་བཤེས་གླང་རི་ཐང་པ་ནང་བཞིན་ཅིག་དགོས་པ་རེད། འོ་དེ་བློ་འབྱོངས་པའི་ཚད་ཟེར་དེ་རེད། བློ་འབྱོངས་པའི་ཚད་ཟེར། ད་བློ་སྦྱོང་གི་དམ་ཚིག་ཟེར་དམ་ཚིག་18། ཡང་ན་བློ་སྦྱོང་གི་ཁོ་ཚ་22། འོ་དེ་ཚོ་སང་ཉིན་དེ་བྱེད་ཀྱི་བྱེད། འོ་ད་གི་དེ་བཞག་དགོས་འདུག་གང་ཞུས་པ་དེ་དག་ཐམས་ཅད་བྱ་ལས་ར་འདོད་པ་ཅིས་ཀྱང་མེད། བཀའ་དྲིན་སྐྱོང་བར་ཤོག་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། ཐམས་ཅད་ཀྱི་དོན་དུ་ཐམས་ཅད་ལ་སྣང་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནུས་ཀྱིས་ཐོབ་པར། དེ་ཡི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་མི་ལེན་པར་གསལ་ཐོག་ཏུ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། གྲུབ་མཆོག་ལྷ་ལམ་པས་མཛད་པའི་གསེར་གྱི་བཀའ་སྲོལ། སྐལ་ལྡན་གྱི་སྐྱེ་བོ་མྱུར་བ་ཉིད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་འགོ་ཁྲིད་པར་བྱེད་པའི་ཟབ་མོ་བླ་མའི་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་སྡོམ་པའི་ཁུངས་བཤད་པ། སྡོམ་པའི་ཆེ་བ་བཤད་པ། སྡོམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་དང་གསུམ་ཡོད་དེ། དང་པོ་གཉིས་པོ་དེ་སོང་ཟིན་ཀྱང་། ད་སྡོམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་སྔོན་འགྲོ་ཇི་ལྟར་བྱ་བ་དང་དངོས་གཞི་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བ་སོགས་གསུམ་ཡོད་པས་སྔོན་འགྲོ་དེ་སོང་ཟིན་ཀྱང་། དངོས་གཞི་ཇི་ལྟར་བྱ་བ་དེ་ལ་ཡང་དེ་ནས་བླ་མ་ལྷ་ཚོགས་ཞིང་གི་གསོལ་འདེབས་པ་དང་ཡན་ལག་བདུན་པ། ནང་ནང་བཞིན་བྱས་ནས་གསོལ་བ་འདེབས་པ། དེ་ནས་ལུས་ལོངས་ཡོངས་རྫོགས་ལ་བཤགས་སྒོམ་གྱི་ཚུལ་དུ་བྱས་ནས་སྤོང་བཤགས་ཀྱི་ཚུལ་དུ་ཞུ་བ་ཟེར་དུ་བཞི་ཡོད་པས་ད་བཞི་པ་དེ་ཡིན། ད་ལོངས་ཡོངས་རྫོགས་ལ་ཟེར་ཏེ། འགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་ད་ང་ཚོ་ཞིང་བཅུ་སྟོན་པ་ཟེར་ཏེ་མིང་གཞི་དེ་ཆ་ཚང་གིས་བསྟན་པ་རེད་བ། དེ་ས་ལོངས་ཡོངས་རྫོགས་ཟེར་ཏེ། ད་དེ་ལ་ཡང་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། དེ་ནས་བསྟེན་ནས་ལམ་ཇི་ལྟར་བགྱི་བའི་རིམ་པ་ཟེར་གཉིས་བྱས། ད་དང་པོ་དེ་སོང་ཟིན་བྱས། བསྟེན་ནས་ལམ་ཇི་ལྟར་བགྱི་བའི་ཚུལ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་སྐོར། ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་གཉིས་བྱས། དེ་ཡང་དང་པོ་དེ་སོང་ཟིན། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བ་སོགས་གསུམ་ཡོད་པའི་དང་པོ་གཉིས་པོ་དེ་སོང་ཟིན། ད་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བ་དེ་ལ། ལམ་ཐུན་མོང་ཕ་རོལ་ཏུ་ཕྱིན་པའི་ལམ་ནས་བཤད་པའི་བློ་སྦྱོང་བ་དང་། ཐུན་མོང་མ་ཡིན་པའི་རྡོ་རྗེ་ཐེག་པའི་ལམ་ནས་བཤད་པའི་བློ་སྦྱོང་བ་ཟེར། འོ་ཟེར་བྱས་གཉིས་བྱས། ད་ཐུན་མོང་ཕ་རོལ་ཏུ་ཕྱིན་པའི་ལམ་ལ་བློ་སྦྱོང་བ་དེ་ལ། དེ་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ཟེར། ད་དེ་གཉིས་ཡིན་ན་ནི་ད་དང་པོ་སོང་ཟིན་བྱས། ད་གཉིས་པ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དེ་ལ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་ནུས་པའི་བསམ་པ། བདག་གཞན་བརྗེ་བ་ལ་སྤྲོ་ཤུགས་ཡིན་པ། དེ་ནས་བདག་གཞན་བརྗེ་བའི་བསྔོ་བ་ཟེར། ཨོ་ད་ཟེར། ད་གཙོ་བོ་རྣམས་དེ་ནི་བློ་སྦྱོང་དོན་བདུན་མའི་གི་སྐབས་ནས་བཤད་པའི་ད་ག་རེ་ཟེར་དགོས་ན་ས་བཅད་བདུན། ཏོ་ས་བཅད་བདུན་ཡིན་པ་རེད། དང་པོ་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་དེ་གཅིག་བྱས། དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ཟེར་དེ་གཅིག་དེ་ནས་རྐྱེན་ངན་ལམ་དུ་བསྒྱུར་བ་ཟེར། ཨ་ནི་བློ་སྦྱོང་གི་ཚད། བློ་སྦྱོང་གི་དམ་ཚིག་བློ་སྦྱོང་གི་བསླབ་བྱ་ཟེར་དུ་བྱས། བློ་སྦྱོང་དོན་བདུན་ཟེར་དེ་དེ་ཡིན་པ་རེད། དོན་བདུན་ཟེར་དེ། ད་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་མཁན་དེ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་གྱི་རིམ་པ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ། འོ་ཟེར་གོང་བ་སོང་ཟིན། བློ་སོང་ཟིན་ཞིང་ད་བློ་སྦྱོང་དངོས་གཞི་དེ་ལ་སླེབས་པ་དེ་ལ་དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ཟེར། དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་གཉིས་བྱས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་སྔོན་ལ་བཤད་པ་དེ་ང་ཚོ་དཔལ་ཨ་ཏི་ཤ་དང་འཇམ་མགོན་བླ་མ་གཉིས་ཀྱི་ལུགས་སྲོལ་དེ་དེ་ཡིན་པ་རེད། ཐོག་མ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་གཞི་ནས་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ། བློ་སྦྱོང་གི་གཞི་ལ་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་སྔོན་ལ་བཤད། དེའི་རྗེས་སུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་བཤད་པ་དེ། ཐེག་པ་ཆེན་པོ་རིགས་ཅན་དབང་པོ་ཤིན་ཏུ་རྣོ་བ། འོ་དེ་དག་གི་དབང་དུ་བྱས་བྱས་ནས། དེ་ནས་སྔོན་ལ་ཟབ་མོ་སྟོང་པ་ཉིད་བཤད། དེའི་རྗེས་སུ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་དེ་བཤད་པ་རེད། ད་ལྟ་ང་ཚོ་བློ་སྦྱོང་ཁྲིད་དེ་ཡིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་སྔོན་ལ་བྱས། དེའི་རྗེས་སུ་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གོ་རིམ་དེ་འདྲ་བཤད་པ་ཡིན་ན་ལས་དང་པོ་བ་ལ་འཚམས་པ་ཡོད་རེད། འོ་དེ་འདྲ་ཡིན་ཙང་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་རེད། ད་དེ་ལ་ནི་རྒྱུ་འབྲས་མན་ངག་བདུན་ནང་ནས་བློ་སྦྱོང་བ་དེ་ཁ་སང་བཤད་ནས། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དེ་ད་ལྟ་བདག་རང་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བའི་བསམ་པ་ལྔ། གཏོང་ལེན་སྒོམ་པ་ཟེར་དེ་ཚོ་སྒྲིག་བྱས་ནས། ད་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་པོ་དེ་མན་ངག་གཅིག་ཏུ་སྒྲིལ་བྱས་ནས་སྐྱོང་ཚུལ་དེ། མན་ངག་གཅིག་ཏུ་སྒྲིལ་ནས་སྐྱོང་ཚུལ་དེ་ནང་གི་ང་གྲངས་ཀ་ཆ་ཚང་ཅིག་བཤད་པའི་བར་དམིགས་པ་11བྱས་བྱས་ནས། དམིགས་པ་11ཡིན་ན་རྒྱུ་འབྲས་མན་ངག་བདུན་དེ་མཚོན་པ་བྱས། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དེ་ཚང་བ་བྱས། འོ་དེ་དམིགས་པ་11་བྱས་པ་དེ་ཡག་ཡོད། དམིགས་པ་11་བྱས་པ་དེ། འོ་དེ་དམིགས་པ་11་ཡི་ནང་ནས་མདང་དགོང་གྲངས་ཀ་བརྒྱབ། ད་ལྟ་ཡང་གྲངས་ཀ་རྒྱག་དགོས་ད་དེ་གལ་ཆེན་པོ་རེད་ར་རེད། ཐོག་མར་བཏང་སྙོམས་སྒོམ་པ་ཟེར་མཁན་དེ། དང་པོ། བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གཉིས་ཀ་ལས་བཏང་སྙོམས་ཟེར་མཁན་དེ་ཡོད་རེད་བ། བཏང་སྙོམས་ཟེར་མཁན་དེ་ཡོད་ས་ཐོག་མར་ད་དེའི་རྗེས་སུ་མར་ཤེས་དང་དྲིན་དྲན་ཟེར་གཉིས་བྱས། གང་ལ་གསུམ་བྱས། ད་དྲིན་གཟོ་དེ་མི་དགོས་བྱས། དེའི་རྗེས་སུ་དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་བྱས། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར་དེ་བྱས། དེ་ནས་གཉིས་བྱུང་ཚར་སོང་ན་དེ་གཉིས་པོ་དེ་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་སྐྱོན་དང་ཡོན་ཏན་གཉིས་པོ་དེ་དབྱེ་བ་ཡག་པོ་ཅིག་ཕྱེ་ཚར་སོང་ན་དེའི་རྗེས་སུ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་བྱས་ནས་ལེན་པ་ཟེར། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར། ད་ལེན་པ་དང་གཏོང་བ་ཟེར་གྱི་འདུག་འོ་དེ་གཉིས་པོ་དེ་བྱས། དེ་གཉིས་པོ་དེ་ཡག་པོ་ཅིག་སྒོམ་བྱུང་ཚར་སོང་ན་ནི་ལྷག་བསམ་ཟེར། དེའི་རྗེས་སུ་ལྷག་བསམ་དེ། ལྷག་པའི་བསམ་པ་དེ་བྱས། ད་ལྷག་བསམ་བྱུང་ཚར་སོང་ན་དེའི་རྗེས་སུ་ལྷག་བསམ་གྱི་རྗེས་སུ་དེ་ནས་བྱང་ཆུབ་ཀྱི་སེམས་དངོས་གཞི། འོ་དེ་ཟེར་ནས་དམིགས་པ་11་བྱས་ནས་གྲངས་ཡག་པོ་ཅིག་བསྒྲིགས་པ་ཡིན་ན་བློ་ལ་འཆར་བདེ་པོ་ཞིག་དང་སྒོམ་གྱི་ཡིན་ནའི་སྒོམ་བདེ་པོ་ཡོད་རེད། སོ་ང་ཚོ་དུས་རྒྱུན་དུ་ཉམས་ལེན་གཞན་པ་མང་པོ་ཅིག་བྱེད་མ་ཐུབ་ན་ཡང་དེ་ཚོ་གྲངས་ཀ་འདྲ་མི་དེ་ཡག་པོ་ཅིག་རྒྱག་བྱས་ནས་བློ་སྦྱོང་གི་ཉམས་ལེན་གང་རྐྱང་རྐྱང་ཅིག་བསམ་བློ་གཏོང་བསྡད་བསྡད་ཀྱི་ཡིན་ན། ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ད་ལྷག་པར་དུ་ཡང་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་ད་དེ་ལས་ལྷག་པ་ཅིག་ཆོས་ཀྱི་ཁྱོན་ནས་ཕན་པ་ཅིག་ཁྱོན་ནས་མེད་པ་རེད། དེ་སྔ་མ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་གསེར་གླིང་པའི་སྐུ་དུས་ཟླ་བ་13་གྱི་བར་དུ་ལང་ཀ་རྒྱ་མཚོའི་ནང་ལ་གྲུ་གཟིངས་བཅད་ནས་ཕེབས། ད་ནི་ལོ་12་ཀྱི་བར་དུ་བཞུགས་བྱས་ནས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་མེད་པ་ཅིག་རྒྱུད་ལ་འཁྲུངས་འཁྲུངས་ཀྱི་བར་དུ་ལོ་12་བར་དུ་དཀའ་ལས་བརྒྱབ་བྱས་ནས་ཕེབས་ནས། ད་ནི་ང་ཚོ་བོད་གངས་ཅན་གྱི་ཞིང་ནས་ཚུར་གདན་དྲངས་པ་རེད། གདན་དྲངས་ཏེ་གོ་ལ་ཨ་ནི་ཇོ་བོ་རྗེ་གིས་འབྲོམ་སྟོན་པ་གཅིག་པོ་ལ་མ་གཏོགས་གཞན་པ་ལ་གསུངས་མེད་པ་རེད། འབྲོམ་སྟོན་པ་གིས་དགེ་བཤེས་པོ་ཏོ་བ་ལ་གསུངས། དགེ་བཤེས་པོ་ཏོ་བ་གིས་ཤ་ར་བ་ལ་གསུངས། ཤ་ར་བ་དང་ནི་ལམ་རིམ་ཐང་པ་གཉིས་པོ་དེ་ཆོས་གྲོགས་རེད། གཉིས་ཀ་དགེ་བཤེས་པོ་ཏོ་བ་གི་དགེ་ཕྲུག་ཡིན་པ་རེད། ཁོང་རྣམ་པ་གཉིས་པོ་དེ་ལས་བློ་སྦྱོང་གི་གདམས་ངག་དེ་ཡོད་ཡིན་པ་རེད། ད་དེའི་བར་དུ་སྙན་ནས་སྙན་དུ་བརྒྱུད་པ་མ་གཏོགས་ཚོགས་ཆོས་སུ་སྤེལ་བ་ལ་སོགས་པ་དེ་ཚོ་མེད་པ་རེད། དེ་ནས་དགེ་བཤེས་འཆད་ཁ་བ་ཆེན་པོ་དེ་སྔ་མ་སྔགས་པ་ཡིན་པ་རེད། སྔགས་པ། སྔགས་ལ་ནུས་པ་ཆེན་པོ་ཞེ་དྲག་ཡོད་མཁན་དེ་འདྲ་བྱས་ཏེ་ཁོ་ལ་ད་རྗེས་མ་སྐུ་ཚེ་སྨད་ལ། ད་སོ་སོ་གི་བློ་སྦྱོང་བ་ཅིག་དང་སེམས་ཡག་པོ་ཅིག་བཏུལ་མ་ཐུབ་ན་ད་ཆོས་ཟེར་མཁན་དེ་ག་ཚོད་ཉམས་སུ་བླངས་ནའི་ཕན་ཡ་ག་ཡེ་མི་འདུག་བསམ་བསམ་མི་འདུག་ཐུགས་ལ་དགོངས་ནས། ད་ང་སེམས་འདུལ་བའི་གི་གདམས་ངག་ཅིག་བྱུང་ཡོད་དེ་ན་རང་གི་སེམས་འདུལ་བ་དེ་ལས་ལྷག་པ་ཅིག་མི་འདུག་བསམ་བསམ་མི་འདུག་ཐུགས་ལ་དགོངས་བྱས་ནས་ཏོག་ཙམ་བཞུགས་བསྡད་པའི་སྐབས་ལ། ཏོག་ཙམ་བཞུགས་བསྡད་པའི་སྐབས་ལ་ཨ་ནི་ལམ་རིམ་ཐང་པ་གི་དེ་ནས་བློ་སྦྱོང་ཚིག་བརྒྱད་མ་དེ་མཇལ་ནས། བློ་སྦྱོང་ཚིག་བརྒྱད་མ་དེ་དེ་ལྟ་བུ་ཅིག་མཇལ་བྱས་ནས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་དག་པ་ཡིས། ཟེར་ནས་འོ་དེ་འདྲ་བྱས་བྱས་ནས་བློ་སྦྱོང་ཚིག་བརྒྱད་མ་དེ་གསན། དེ་གསན་དུས་ཁོ་ལ་བློ་སྦྱོང་ཚིག་བརྒྱད་མ་དེ་བསམ་བློ་གཏོང་དུས་སེམས་ལ་ཕན་པོ་ཞེ་པོ་ཅིག་བྱུང་བྱས་ནས། སེམས་ལ་ཕན་པོ་ཞེ་པོ་ཅིག་བྱུང་ནས་དེ་ལྟ་བུ་གདམས་ངག་དེ་ཡིན་ན་མན་ངག་འདྲ་མི་འདྲ་ཡོད་དམ་མེད། དེ་ཡོད་པ་ཡིན་ན་ང་ད་ཚང་མ་ཐམས་ཅད་བློས་བཏང་ནས་དེ་ལྟ་བུ་ནས་སེམས་སྦྱོང་ཡས་ཀྱི་གདམས་ངག་དེ་ཞུ་ག་འགྲོ་བསམ་བསམ་ནས་ཀྱི་ཐུགས་ལ་དགོངས། ཨོ་ཟོ་ལུས་ཀྱི་སྐད་ཆ་དྲིས་དུས་ཁོ་ལ་ཨ་ནི་དགེ་བཤེས་ལམ་རིམ་ཐང་པ་ལ་ཡོད་རེད་ཟེར། ཨོ་དེ་འདྲ་ཅིག་དགོངས་བྱས་ནས་ཨ་ནི་ཁོ་རང་བས་དེ་ག་འཇིག་རྟེན་དེའི་བྱ་བ་ཚང་མ་ཐམས་ཅད་བློས་བཏང་ནས་བློས་བཏང་བྱས་ནས་ཨ་ནི་དགེ་བཤེས་ལམ་རིམ་ཐང་པ་སྐུ་མདུན་ལ་གླང་ཐང་དགོན་པ་ནང་ཕེབས་ཡིན་པ་རེད། གླང་ཐང་དགོན་པ་ལ་སླེབས་ད་དགེ་བཤེས་ལམ་རིམ་ཐང་པ་སྐུ་མྱ་ངན་ལས་འདས་ཚར་བྱས། སྐུ་མྱ་ངན་ལས་འདས་ཚར་སློབ་མ་ཚོ་གིས་ནི་རྗེས་འཇུག་བྱེད་ཁ་ཐུག་ཁེལ་ཡིན་པ་རེད། ད་དགེ་བཤེས་ལམ་རིམ་ཐང་པ་སྐུ་མྱ་ངན་ལས་འདས་པ་ཡིན་ན་ད་དེའི་མན་ངག་དེ་ག་པར་ཡོད་ན་བསམ་བསམ་རུང་རྩད་གཅོད་བཏང་སྟེ་དགེ་བཤེས་ཤ་ར་བ་ལ་ཡོད་རེད། ཨ་ནི་ཤ་ར་བ་སྐུ་མདུན་ཕྱིན་ནས་ཤ་ར་བ་སྐུ་མདུན་ཕྱིན་ཏེ་ཤ་ར་བ་དེ་སློབ་མ་3000་ཙམ་ཅིག་ལ་དུས་རྒྱུན་དུ་ཆོས་གསུངས་བྱས་ནས་བཞུགས་ཡོད་རེད། 3000་ཙམ་ཅིག་ལ་ཆོས་ཞུ་ཆོས་གནང་བྱས་ནས་ནི་བཞུགས་ཏེ་དེ་ནི་ཆོས་གྲལ་སུ་བསྡད་ནས། ཆོས་གྲལ་སུ་བསྡད་བྱས་ནས་ཟླ་བ་འབྲིང་བྱས་ནས་བསྡད་དེ་དེ་ཨ་ནི་བློ་སྦྱོང་གི་མན་ངག་དེ་ཟུར་ཙམ་ཅིག་རྩ་ནས་མ་གསུངས་པ་བྱས། ཚོགས་ཆོས་སུ་བས་ནི་ཡིན་པ་དེ་འདྲ་གསུངས་པ་མ་གཏོགས་ཞུ་བ་དེ་ལྟ་བུ་ཐུན་མོང་མ་ཡིན་པའི་གདམས་ངག་དེ་ཅི་ཡང་མ་གསུངས་པ་ཡིན། ད་དཔེ་ཆར་དགེ་བཤེས་ཤ་ར་བ་ལས་གདམས་ངག་དེ་མེད་མི་འགྲོ། ཡོད་ན་ནི་ཚིག་གཅིག་གསུང་དུས་གང་ལ་རྩ་ནས་གསུང་གི་མི་འདུག་བསམ་བསམ་རུང་ཅིག་དྲན་བྱས་ནས་ད་ཉི་མ་གཅིག་ལྐོག་ཏུ་སྐད་ཆ་ཅིག་དྲིས་དགོས་བསམ་བསམ་རུང་ཕྱིན་བྱས་ནས་དགེ་བཤེས་ཤ་ར་བ་ཆེན་པོ་ནི་མཆོད་རྟེན་ལ་སྐོར་ར་རྒྱག་ག་ཕེབས་དགོས་པ་ར་དེ་ན། མཆོད་རྟེན་ལ་སྐོར་ར་རྒྱག་ག་ཕེབས་དུས་ཧྲུལ་པ་ཡི་སྲས་དེ་ནི་ལ་རང་གིས་ནི་སྟོད་གོས་དེ་ཕུད་བྱས་ནས་གདན་ལ་བཏིང་ནས་ཏོག་ཙམ་བཞུགས་རོགས་བྱེད། ང་བས་ལྐོག་ཆོས་སུ་ཅིག་དྲི་བ་ཅིག་ཞུ་རྒྱུ་ཡོད་ཟེར། འོ་དེ་བྱས་ཏེ་ནི་དགེ་བཤེས་ཤ་ར་བ་དེ་ཞུ་བྱས་ནས་ནི་ཁྱེད་རང་ཚོགས་ཆོས་སུ་ཐག་མ་ཆོད་པའི་གི་ལྐོག་ཆོས་ག་འདྲ་ཅིག་བྲིས་ཀྱི་ཡོད། ཨ་ཙི་དཀའ་མོ་ཡིན་པ་རེད། ཨ་ནི་ང་ཐོན་པའི་ང་གིས་མཐོང་བའི་གི་ཨ་ནི་ཆོས་ཀྱི་ལ། ཕྱེ་དང་གྱངས་ཁ་གཞན་ལ་འབད་ཟེར། གྱངས་དང་སྤུ་ཁ་རང་གིས་ལེན་ཟེར། རང་གིས་ལེན་ཟེར་དེ་འདྲ་ཅིག་ཆོས་ཀྱི་འདུག་ཟེར། དེ་དུས་དམྱལ་བ་མནར་མེད་ནས་འགྲོ་བ་ཅིག་བས་ངེས་པར་དུ་ཐག་བཅད་ཀྱི་ནི་ད་སེམས་ཅན་ཐམས་ཅད་དོན་དུ་ང་དམྱལ་བ་མནར་མེད་ནས་བསྐལ་པ་འབུམ་ཕྲག་བར་དུ་བསྡད་དགོས་བྱུང་ན་ད་ག་རང་དེ་ཡོང་བར་ཤོག་ཟེར་ནས་སྨོན་ལམ་ད་ག་རྒྱག་དགོས་རེད་ལ། བློ་ཐག་དེ་རྦད་དེ་བཅད་ཀྱི་ནི་ད་སེམས་ཅན་ཐམས་ཅད་དོན་དུ་དམྱལ་བ་མནར་མེད་ནས་སྐྱེ་བ་ལེན་ཀྱི་ནི་སེམས་ཅན་གཅིག་ཡི་སྡུག་བསྔལ་མྱོང་མི་དགོས་བྱས་ང་རང་གཅིག་པུ་བས་མྱོང་གི་ཡིན་ཟེར་ནས་བློ་ཐག་ད་ག་རང་བཅད་ནས་བློ་སེམས་དེ་སྦྱངས་ཚར་སོང་ན་དེ་འདྲ་ཡོང་གི་རེད་པ། བློ་སེམས་དེ་སྦྱངས་ཚར་སོང་ན་ནི་ཡར་ཡར་ཡར་འགྲོ་རྒྱུ་ཡོད་རེད་པ། ང་རང་ཚོ་དང་པོ་བློ་ལ་ཆོས་ཡོད་མ་རེད་པ། ཁོང་ཁོ་ན་ཚོ་མ་ཚོས་བློ་སྦྱངས་བྱས་དེ་བྱས་དེ་ཀུན་ལ་བློ་དེ་ལྟ་བུ་གཅིག་བྱས་ནས་སྨོན་ལམ་ད་ག་རང་རྒྱག་ཡོང་དགོས། ད་སྐུ་མྱ་ངན་ལས་འདས་ག་ལ་ག་རེ་དེ་ཀུན་ལ་དམྱལ་བའི་གི་སྣང་བ་མ་ཤར་བྱས་ན་དག་ཞིང་དག་པའི་ཞིང་སངས་རྒྱས་ཀྱི་ཞིང་ཁྱད་པར་ཅན་དེ་འདྲ་མང་པོ་ཅིག་སྣང་བ་ཤར་འོང་། དེ་བྱས་དུས་ཀུན་ལ་དགེ་བཤེས་འཆད་ཁ་བ་ཆེན་པོས་སེམས་ཞེ་དྲག་བསྡུས་བྱས་ནས་ཉེ་གནས་ལ་ཇོ་བོ་གཏོར་མ་བཞག་ནས་དཀོན་མཆོག་ལ་གཏོར་མ་ཕུལ། དཀོན་མཆོག་ལ་མཆོད་པ་བཞག་ནས་མཆོད་པ་ཕུལ་ཤོག་ང་མི་ཚེ་གཅིག་ལ་དཀའ་ལས་རྒྱག་བཞག་གི་དེ་ད་དོན་དག་འགྲུབ་མ་སོང་ཟེར་བཀའ་གནང་རེད། ད་ཉེ་གནས་ག་རེ་གནང་ཟེར་ཏེ་ང་དམྱལ་བ་མནར་མེད་ནང་འགྲོ་གི་ཡིན་ཟེར་སེམས་ཅན་ཐམས་ཅད་དོན། སྡུག་བསྔལ་ཚང་མ་ཐམས་ཅད་ང་མྱོང་མི་འདོད་ཀྱི་འདུག་ད་ང་དེ་འགྲོ་བ་མི་འདུག་དག་པའི་ཞིང་དེ་འདྲ་ཅིག་ལ་སྐྱེས་པ། ད་ང་དོན་དེ་བྱུང་མ་སོང་ཟེར་ནས་བཀའ་གནང་། འོ་དེ་འདྲ་བྱུང་བའི་གི་བློ་སྟོབས་ཆེན་པོ་དེ་འདྲ་བའི་ཆགས་པའི་དགེ་བཤེས་འཆད་ཁ་བ་ཟེར་ཏེ། རང་གི་སེམས་དེ་བས་སྦྱོང་བྱས་ནས་ཐ་མ་རེ་དེ་ཀུན་ལས་སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་ཟེར་འོ་དེ་འདྲ་འདྲ་ཅིག་པས། ང་ཚོ་བླ་མ་མཆོད་པ་ནང་བཞིན་ནང་བཞིན་ཅིག་ཅིག་རྟོགས་པ་ཁྱད་པར་ཅིག་འཁྲུངས། འོ་དེ་འདྲ་བྱུང་བ་རེད། འོ་དེ་བྱུང་ནས་ནི་དགེ་བཤེས་འཆད་ཁ་བ་ཆེན་པོ་གིས་དེ་ལྟ་བུ་གདམས་ངག་དེ་ཡིན་ན་ལྐོག་ཆོས་རྐྱང་རྐྱང་བྱས་ནས་དེ་བྱས་པ་ཡིན་ན་ཞེ་དྲག་ཕངས་པ་འདུག་ཨ་ནི་མི་མང་ཙམ་ཅིག་ལ་དེ་གདམས་ངག་དེ་ཐོན་རོགས་བྱས་ན་སོ་སོ་རང་བྱས་བྱས་ནས་ནི་བློ་སྦྱོང་དོན་བདུན་མ་ཟེར་དེ་དཔེ་ཆ། འོ་དཔེ་ཆ་དེ་པར་ལ་བརྐོས་བྱས་ནས་ནི་བཀྲམ་དེ་འདྲ་བྱས་ནས། ཨ་ནི་ང་ཚོ་མཛེ་ནད་ན་མཁན་དེ་འདྲ་མང་པོ་ཅིག་དེ་ཉམས་ལེན་བྱེད་བཅུག་སྟེ། ཉམས་ལེན་བྱེད་བྱས་ནས་རྟོགས་པ་འཁྲུངས་ཚར་དེ་ནི་མཛེ་ནད་གང་ག་ཡར་དྲག་ནས། ཆོས་དེ་ལ་བློ་སྦྱོང་གི་ཆོས་དེ་ལ་མཛེ་ཆོས་ཟེར་ནས་མིང་བཏགས་དགོས་རེད། མཛེ་ཆོས་ཟེར། མཛེ་ནད་ལས་ཕན་པའི་ཆོས་རེད། ཨོ་ཏོ་ཟེར་ནས་མིང་བཏགས་ཡ་དེ་ལས་བྱུང་བ་རེད། འདི་ཡིན་ཙང་དེ་ག་རེ་རེད་ཟེར་ན་བློ་སྦྱོང་གི་མན་ངག་དེ་ཡིན་ན་གཞན་གྱི་སྡུག་བསྔལ་ཐམས་ཅད་རང་ལ་ཚུར་ལེན་པ། རང་གི་བདེ་བ་ཐམས་ཅད་གཞན་ལ་ཕར་གཏོང་བའི་རྐྱང་རྐྱང་བ་ཅིག་བསམ་བློ་གཏོང་བ་ཡིན་ཙང་ད་རྐྱེན་ངན་གང་འདྲ་ཅིག་ལ་བབས་པ་ཡིན་ན་ཡང་ཁོ་ལ་ཞེད་དགོས་རྒྱུ་ནི་ཡོད་མ་རེད། རྐྱེན་ངན་གང་འདྲ་ཅིག་བས། རྐྱེན་ངན་གྱི་ཚོགས་ཚོགས་པའི་དེ་འདྲ་རྐྱེན་ལས་འདས་དགོས་བྱུང་སོང་ན་ཡང་ཨ་ནི་རྐྱེན་ངན་ཚང་མ་ཐམས་ཅད་ལམ་ལ་འགྲོ་བྱས་ནས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་མ་གཏོགས། ང་རང་ཚོ་ཆོས་ལ་བར་ཆད་བྱེད་ཡས་ཟེར་དེ་རྩ་བ་ནས་མེད་པ་རེད། བར་ཆད་བྱེད་ཡས་མ་རེད། ང་ཚོ་ཆོས་ལ་བར་ཆད་བྱེད་ཡས་དེ་ག་རེ་རེད་ཟེར་ན། ཨ་ནི་ནང་གི་རྐྱེན་དང་ཕྱིའི་རྐྱེན་ལ་སོགས་པ་སོགས་རྐྱེན་ངན་པ་དང་འཕྲད་སོང་ན་དེ་ནི་ཆོས་ལ་བར་ཆད་བྱེད་འགྲོ་གི་རེད་པ། བློ་སྦྱོང་གི་མན་ངག་ཟེར་ཡས་དེ། སྡུག་བསྔལ་ལ་སོགས་པ་སོགས་ག་ཚོད་བྱུང་བ་ཡིན་ནའི་དེ་ཙམ་ཞིག་ནི་རྟོགས་པ་གོང་ནས་གོང་འཕེལ་དུ་འགྱུར་ཡས། ཁོ་རང་རང་ནི་ཉམས་ལེན་ལ་སྦྱར་གྱི་ནི། སྡུག་བསྔལ་བྱུང་རེས་བཞིན་དུ་སྡུག་བསྔལ་དེ་ཉམས་ལེན་ལ་སྦྱར། འོ་དེ་བྱས་པ་ཡིན་ན་ཨ་ནི་ཁོ། ག་འདྲ་ཅིག་ལ་སླེབས་པ་ཡིན་ན་ག་འདྲ་ཅིག་དང་འཕྲད་པ་ཡིན་ན་ཞེད་དགོས་ཡ་ཁྱོན་ནས་མེད་པ་བྱས། ཨོ་བློ་སྦྱོང་གི་མན་ངག་ཟེར་ཡིན་དེ་ཏོག་ཙམ་ཡིན་པ་རེད། ད་ལྟ་བློ་སྦྱོང་དོན་བདུན་ཟེར་ཏེ། དོན་བདུན་ཚན། དོན་ཚན་བདུན་བྱས་ནས་ཉམས་སུ་བླང་ཡ། ཨོ་ཙི་བྱས་ད་དོན་ཚན་དེ་ཡིན་ན་ཁ་སང་ང་ཚོ་དེ་བཤད་ཚར་བ། ཨོ་ག་རེ་ཟེར་དགོས་ཡིན་ན། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་ལ་དོན་དམ་བྱང་ཆུབ་སེམས་སྦྱོང་བ་དང་ཀུན་རྫོབ་བྱང་ཆུབ་སེམས་སྦྱོང་བ་ཟེར་དེ་ཚར་གཅིག་ད་རྐྱེན་ངན་ལམ་དུ་བསྒྱུར་བ་ཟེར་དེ་མི་འདོད་སྡུག་བསྔལ་ཆར་ལྟར་འབབ་བཞིན་དུ། ལས་ངན་འབྲས་བུ་ཟད་པའི་རྒྱུ་དང་ནི་ཟེར། རྐྱེན་ངན་ལམ་དུ་ལོག་པར་བྱིན་གྱིས་རློབས་ཟེར་དེ་བཤད་ཚར་རེད་བ། དེ་ནས་ཚེ་གཅིག་གི་ཉམས་ལེན་སྤང་བླང་དུ་སྦྱར་བྱས་ནས་སྒྲིལ་བ་ཟེར། སྤང་བླང་དུ་སྒྲིལ་བ་ཟེར་ནས་ཚེ་གཅིག་གི་ཉམས་ལེན་ཚང་མ་ཐམས་ཅད་ང་ཚོ་སྤང་བླང་ལ་སྦྱར་བྱས་ནས་འཕེན་པའི་སྟོབས་དང་གོམས་པའི་སྟོབས་དང་། རྣམ་པ་སུན་འབྱིན་པའི་སྟོབས་དང་དཀར་པོ་ས་བོན་གྱི་སྟོབས་དང་སྨོན་ལམ་གྱི་སྟོབས་ཟེར། འོ་དེ་ལྔ་པོ་དེའི་ནང་དུ་སྦྱར་བྱས་ནས་བློ་སྦྱོང་བྱེད་ཀྱི་དེ་ཚོ་ཚང་མ་ཐམས་ཅད་དེ་ཉམས་སུ་བླངས་བྱས་ནས་བསྡད་པ། དེའི་རྗེས་སུ་བློ་སྦྱོང་གི་དམ་ཚིག་ཟེར་དེ་ཐེབས་སླེབས་པ་རེད། ནང་གི་བློ་སྦྱོང་གི་དམ་ཚིག་སླེབས་ཡོད་པ། དམ་ཚིག་དེ་ལ་དམ་ཚིག་18ཡོད་རེད་ད། བློ་སྦྱོང་གི་དམ་ཚིག་དེ་18ཡོད་པ་བྱས། བློ་སྦྱོང་ཁས་བླངས་དང་མ་འགལ་བ་ཟེར་དེ་དམ་ཚིག་གཅིག་རེད། ཐོ་ཅོ་མ་ཤོར་བ་ཟེར་དེ་གཉིས་བྱས། ཕྱོགས་རིས་མ་ལྷུང་བ་ཟེར་གསུམ་བྱས། བསམ་པས་གཞན་གཅེས་པར་འཛིན་ཅིང་ལུས་ངག་གི་སྤྱོད་པ། གྲོགས་ཆོས་མཐུན་རྣམས་དང་མཐུན་པར་བྱ་བ་ཟེར། འོ་དེ་བཞི་བྱས། དེ་ནས་གཞན་ལ་སྐྱོན་བརྗོད་མི་བྱ་བ་ཟེར། ལྔ་བྱས། གཞན་གྱི་ སྐྱོན་མཐོང་ཡང་དེ་ལ་མི་རྟོག་པ་ཟེར། ཉོན་མོངས་གང་ཆེའི་གཉེན་པོ་ཡི་གཙོ་བོ་བསྟེན་པ། བློ་སྦྱོང་བྱས་པའི་རྙེད་བཀུར་སྙན་གྲགས་དབང་དུ་རེ་བ་སོགས་རང་དོན་དུ་རེ་བ་ཐམས་ཅད་སྤངས་པ། དགེ་སྦྱོར་ལ་མཚན་འཛིན་དང་གཅེས་འཛིན་གྱི་དོགས་མ་འདྲེས་པར་བྱ་བ་དང་། གནོད་བྱེད་ལ་འཁོན་འཛིན་མི་བྱ་བ། ཤི་བ་ལ་ལན་དུ་ཤི་བ་སོགས་མི་བྱ་བ། གནོད་ལན་མི་བྱ་བ། གཞན་གྱི་ལུས་སེམས་ལ་གནོད་པའི་ལས་མི་བྱ་བ། རང་གི་སྐྱོན་དང་ཁ་ཉེས་གཞན་ལ་མི་འགེལ་བ། སྤྱི་ཡི་ལོངས་སྤྱོད་རང་དགོས་ཀྱི་དབང་ཆར་བྱས་པའི་གསོག་འཇོག་སྤངས་པ། ལོངས་སྤྱོད་འདོད་འདོད་ལ་ཕུད་དུ་རེ་བ་ཙམ་དུ་མི་བྱ་བ། བློ་སྦྱོང་གི་སྒོ་ནས་ང་རྒྱལ་དང་རློམ་སེམས་མི་བྱ་བ། རང་གཅེས་པའི་ཐོག་སུ་གཞན་སྡུག་པར་འདོད་པའི་སོམ་ཉི་སྤོང་བ་སྟེ་18་དོ་ཟེར། འོ་དེ་བློ་སྦྱོང་གི་དམ་ཚིག་18་ཟེར་དེ་དེ་རེད། དེ་དམ་ཚིག་18་པོ་དེ་ང་ཚོ་མ་སྲུང་ན་དེ་ནི་འགྲིག་གི་མེད་པ་རེད། བློ་སྦྱོང་བྱས་པ་ཡིན་ནའི་དམ་ཚིག་18་པོ་དེ་ཡིན་གཅིག་མིན་གཅིག་སྲུང་དགོས་ཀྱི་རེད། བློ་སྦྱོང་ཁས་ལེན་དང་མ་འགལ་བ་ཟེར་མཁན་དེ་རང་གིས་ཁས་ལེན་པའི་དམ་ཚིག་དང་སྡོམ་པ་ལ་སོགས་པ་དེ་ཚོ་དང་མ་འགལ་བ་བྱེད་དགོས་རེད་ཟེར། ཐོབ་ཆོག་མ་ཤོར་བ་ཟེར་མཁན་དེ་བློ་སྦྱོང་དེ་ནི་ཕྱོགས་རིས་པ་དང་ནི་ག་རེ་ཟེར་དགོས་ཡིན་ན། ང་ཚོ་བློ་སྦྱོང་བྱས་པ་ཡིན་ཟེར་ན་ཡང་ཉོན་མོངས་པ་ལ་སོགས་པ་དེ་ཚོ་དང་དུ་ལེན་ཡ་དེ་འདྲ་མ་བྱེད་པ། ཡང་ཕྱོགས་རིས་མ་ལྷུང་བ་ཟེར། སེམས་ཅན་འགའ་ཞིག་ལ་གཉེན་དུ་བསྒོམ། འགའ་ཞིག་ལ་ནི་དགྲ་ལ་བལྟ་སྟེ་དེ་འདྲ་མ་ཡིན་པ། ཚང་མ་ཐམས་ཅད་ལ་ཆ་མཉམ་པོ་དགོས་པ། བསམ་པས་གཞན་གཅེས་པར་འཛིན་ཞིང་ལུས་ངག་གི་སྤྱོད་པ་དྲུག་ཆོས་མཐུན་ནང་དུ་མཐུན་པར་བྱ་བ་ཟེར་ཏེ། བསམ་པ་དེ་ཡིན་ན་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན། རང་ཡལ་བར་དོར། སེམས་ཅན་ཐམས་ཅད་བདེ་བ་ལ་བཀོད། འོ་དེ་འདྲ་འདྲ་མིན་གྱི་བསམ་པ་ཡོད་པ་བྱས། ཡིན་ན་ཡང་རང་གི་ལུས་ངག་གི་སྤྱོད་པ་དེ་ཡིན་ན་དྲུག་ཆོས་མཐུན་ནང་དུ་མཐུན་པར་བྱ་དགོས་རེད། ང་བློ་སྦྱོང་བྱས་པ་ཡིན་ཟེར་ནས་བློ་སྦྱོང་ཡིན་ཟེར་ནས་མི་སུ་གང་ཅིག་དང་མ་མཐུན་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ལུས་ངག་གི་སྤྱོད་པ་དེ་ཚངས་པ་ཚངས་པར་སྤྱོད་པ་དྲུག་ནང་དུ་མཐུན་པ་བྱེད་དགོས་རེད། དེ་ནས་གཞན་ལ་སྐྱོན་བརྗོད་མི་བྱ་བ་ཟེར། གཞན་ལ་འདྲ་སོ་སོ་གིས་བརྗོད་རྒྱུ་ཡོད་མ་རེད་ཟེར། གཞན་གྱི་སྐྱོན་དེ་འདྲ་མཐོང་པ་ཡིན་ནའི་དེ་ལ་ནི་རྟོག་ཞིབ་འདྲ་མི་ཅིག་བྱས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ད་ཉོན་མོངས་གང་ཆེ་བའི་གཉེན་པོ་གཙོ་བོ་བསྟེན་པ་ཟེར། ང་ཚོ་ཉོན་མོངས་པ་དེ་མང་པོ་ཡོད་རེད་བ། ཉོན་མོངས་པ་དཔེ་ཞེ་དྲག་མང་པོ་རེད། དེ་ལ་སོ་སོའི་རྒྱུད་ལ་མ་ཉོན་མོངས་ཆེ་དེ་ག་རེ་ཡོང་གི་འདུག་ན་དེའི་གཙོ་བོ་འདྲ་མི་དེ་གཉིས་ལས་དེ་བྱས་ནས། འདོད་ཆགས་ཤུགས་ཆེ་འདུག་ན་འདོད་ཆགས་ཀྱི་གཉེན་པོ་བསྟེན། ཞེ་སྡང་ཤུགས་ཆེ་འདུག་ན་ཞེ་སྡང་གི་གཉེན་པོ་བསྟེན། གཏི་མུག་ཤུགས་ཆེ་འདུག་ན་གཏི་མུག་གི་གཉེན་པོ་བསྟེན། ང་རྒྱལ་ཤུགས་ཆེ་འདུག་ན་ང་རྒྱལ་གྱི་གཉེན་པོ་བསྟེན། འོ་དེ་བྱས་བྱས་ནས་ཉོན་མོངས་པ་དེ་ག་རེ་ཤུགས་ཆེ་གི་རྒྱུད་ལ་ལྟ་གི་ལྟ་གི་བྱས་བྱས་ནས་དེའི་གཉེན་པོ་དེ་གཙོ་ཆེ་བྱས་ནས་ཉམས་ལེན་བྱས་བྱས་ནས། འོ་དེ་བྱས་པ་དེ་དམ་ཚིག་གཅིག་རེད། བློ་སྦྱོང་བྱས་པའི་རྙེད་བཀུར་སྙན་གྲགས་དབང་དུ་རེ་བ་དོན་རེ་བ་ཐམས་ཅད་སྤངས་པ་ཟེར། བློ་སྦྱོང་དབང་བྱས་ནས་ད་རང་ཉིད་ཁོ་གི་དེ་ནས་རྙེད་བཀུར་ལ་སོགས་པ་དེ་འདྲ་མང་པོ་ཡོང་གི་རེད་བསམ་བསམ་ན་མི་བྱ། སྙན་གྲགས་ཆེན་པོ་དེ་འདྲ་ཡོང་གི་རེད་བསམ་བསམ་ན་མི་དེ་རེ་སྤང་དགོས་པ་རེད། བློ་སྦྱོང་བྱེད་མཁན་གང་ཟག་དེ་རང་ཅི་ལས་མི་སྐྱིད་ཅིག་མི་སྡུག་པོ་ཅི་རེད་ཟེར་ནའི་རེད། ད་དུད་འགྲོ་རེད་ཟེར་ནའི་ཟེར། རྐུན་མ་རེད་ཟེར་ནའི་ཟེར། ག་རེ་ཟེར་ནའི་ཟེར། སོ་སོ་ལ་གནོད་ཡ་ཁྱོན་ནས་མེད་ཅེས་འོ་དེ་འདྲ་དེ་ལྟ་བུ་ཞིག་དགོས་ཀྱི་རེད། རང་དོན་དུ་རེ་བ་མཐོང་། རང་དོན་ལ་རེ་བ་རྩ་ནས་མེད་པ། མདོར་ན་ཨ་ནི་ང་རང་ཚོ་བས་གཞན་ལ་སྦྱིན་པ་བཏང་ནས་རང་ལ་སྦྱིན་པའི་འབྲས་བུ་སྨིན་གྱི་རེད་བསམ་བསམ་དེ་ཙམ་གྱིས་ལ་རེ་བ་མེད་པ། སེམས་ཅན་ལ་ཕན་སེམས་ག་ཚོད་བྱས་པ་ཡིན་ནའི་ཕན་སེམས་ཀྱི་འབྲས་བུ་དེ་ཡང་སེམས་ཅན་ལ་ཕར་བསྔོ་བ་མ་གཏོགས་རང་ལ་བསྔོ་ཡ་ཁྱོན་ནས་མེད་པ། རེ་བ་ཟེར་དེ་དེ་ཡིན་པ་རེད། དགེ་འཛིན་དང་གཅེས་འཛིན་གྱི་དོགས་མ་དགེ་སྦྱོར་ག་བྱས་པ་ཡིན་ནའི་དེ་ནས་རང་གཅེས་འཛིན་གྱི་དོགས་དང་མ་འདྲེས་པ་དགོས། གཅེས་འཛིན་ཟེར་དེ་ཁ་སང་ཟེར་ནང་བཞིན་ད་ཞེ་དྲག་རང་ལ་གནོད་བྱེད་ཀྱི་གདོན་ངོ་མ་དེ་གཅེས་འཛིན་དེ་རེད་བ། རང་གཅེས་འཛིན་ཟེར་དེ་རེད་བ། འོ་དེ་དང་མ་འདྲེས་པ་ཅིག་དགོས་རེད་ཟེར། གནོད་བྱེད་ལ་འཁོན་འཛིན་མི་བྱ་བ་ཟེར། གནོད་བྱེད་ལ་འཁོན་འཛིན་མི་བྱ་བ་ཟེར་དེ་ཁོ་ན་ནིང་ང་ལ་དེ་འདྲ་ཅིག་གནོད་པ་བྱས་སོང་། གོ་སྐབས་ལ་བརྩད་བྱས་ནས་ཁོ་ལ་ཕར་གནོད་བྱུང་དགོས་མ་རེད། བློ་སྦྱོང་སྒོམ་མཁན་ཡིན་མིན་དེ་མིས་ཚུར་སྡུག་པོ་ག་ཚོད་བཏང་པ་ཡིན་ནའི་ཕར་འཁོན་ལན་སློག་ཡག་གི་བསམ་བློ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་ཟེར། ལ་ལས་ཤི་བ་གསོ་མི་བྱ་བ་དགེ་སྦྱོང་གི་ཆོས་བཞི་ཟེར་ཏེ། ཤི་བ་ལ་སླར་མི་ཤི་བ་ཟེར། ཁྲོ་བ་ལ་སླར་མི་ཁྲོ་བ། བརྡེག་པ་ལ་སླར་མི་བརྡེག་པ། མཚང་འབྲུ་བ་ལ་སླར་མཚང་མི་འབྲུ་བ། དགེ་སྦྱོང་གི་ཆོས་བཞི་ཟེར། ང་ཚོ་དགེ་སློང་སྒྲུབ་པ་ཟེར་ཏེ་མི་གཞན་མ་སོ་སོ་ལ་གཤེ་གཤེ་གཏོང་བ་དེ་འདྲ་བྱེད་ཀྱི་འདུག་ནའི་འཁོན་ལན་མི་བྱེད་པ། མི་གཞན་མ་གིས་ཚུར་ཁོང་ཁྲོ་སློང་གི་འདུག་ནའི་རང་ཕར་དེ་ལས་ཕར་མ་ཁྲོ་བ། མི་གཞན་མ་གིས་དེ་ནས་རང་ལ་ལས་ཁྱོན་མི་སྟེར་བ། མཚང་འབྲུ་བ་ཟེར་མཁན་དེ་གཞན་གྱི་སྐྱོན་བརྗོད་དེ་སྐྱོན་སྨོད་པ། ཁ་ཁ་བྱས་ནས་སྐྱོན་སྨོད་པ་དེ་འདྲ་བྱས་པ་ཡིན་ནའི་ཕར་གནོད་ལན་མི་བྱེད། འོ་དེ་དགེ་སྦྱོང་གི་ཆོས་བཞི་ཟེར་དེ་རེད། གཞན་གྱི་ལུས་སེམས་ལ་གནོད་ལན་མི་བྱ་བ་ཟེར། གཞན་གྱི་ལུས་སེམས་རང་ཕར་སྤེལ་བས་གཞན་གྱི་ལུས་དང་སེམས་ལ་གནོད་པ་བྱེད་པའི་ལས་ཀ་ཟེར་དེ་སྣ་ཁ་གཅིག་རེད། གཞན་གྱི་ལུས་ལ་གནོད་པ་ཁྱོན་ནས་བྱེད་རྒྱུ་རེད་ཟེར། ང་ཚོ་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་སྐབས་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་རེད་བ། ཆོས་ལ་སྐྱབས་སུ་མཆིའོ། སེམས་ཅན་ལ་གནོད་འཚེ་སྤོང་གི་ཡིན་ཟེར་ལབ་པ། ཁ་ནང་ལ་ཆོས་ལ་སྐྱབས་སུ་མཆི་ཟེར་གྱི་ཟེར་གྱི་བྱས་སེམས་ཅན་ལ་གནོད་པ་བྱེད་ཀྱི་བྱེད་བྱེད་བྱེད་ཀྱི་བྱེད་ཀྱི་བྱས་པས་ན་ག་ཅི་ག་ལོག་བྱས་པ་རེད། ཁ་ནས་བཤད་དེ་སེམས་ཅན་ལ་གནོད་འཚེ་བྱེད། དོན་ངོ་མ་ཅི། ཟེར་ནས། མི་འོས་པའི་ཁེ་ལ་སོགས་པ་ཚོ་སྐྱེས་ཉེས་རྡུང་བཏང་། འོ་དེ་འདྲ་བྱས་པ་ཡིན་ན། དེ་ལ་ཆོས་ཟེར་དེ་དང་འགལ་བ་རེད་མ་ལོག་ཡ། ཕན་ཐོགས་ཀྱི་མ། སེམས་ཅན་ལ་གནོད་འཚེ་མི་བྱེད་པ་ཟེར་དེ་རེད། རང་གི་སྐྱོན་དང་ཁ་ཉེས་གཞན་ལ་མི་འགེལ་བ་ཟེར། སོ་སོའི་སྐྱོན་དང་འགེལ་བ་ལྟ་ཡ་ཅིག་ཡོད་རེད་བ། འོ་དེ་ཁ་ཉེས་ཚིག་ཉེས་གཞན་ལ་མི་འགེལ་བ་ཟེར། སྤྱིའི་ལོངས་སྤྱོད་རང་སྒེར་གྱི་དབང་ཆ་བྱས་པའི་གསོག་འཇོག་སྤོང་བ་ཟེར། སྤྱིར་བཏང་གི་སྤྱི་རྫས་ཅིག་ཡོད་རེད་བ། སྤྱི་གི་བྱ་བ་བྱེད་པ་དེ་ཡིན་ན་འདྲ། དེ་ཕར་སྦས་ནས་སོ་སོ་རང་གི་ཐོབ་ཡ་གི་ཐབས་ཤེས་རྣམ་པ་སྣ་ཚོགས་གཏོང་བྱས་ནས་སོ་སོ་རང་གི་ལོངས་སྤྱོད་པ། འོ་དེ་འདྲ་བྱེད་པ་དེ་བློ་སྦྱོང་དམ་ཚིག་དང་འགལ་བ་རེད། དེ་ནས་བློ་སྦྱོང་འབྲི་འདོད་ལ་ཕན་ཡག་པོ་བྱས་པ་ཡིན་ན་དཔེར་ན་འབྲི་འདོད་ལ་ད་ཕན་ཐག་ཕན་གྱི་རེད། བློ་སྦྱོང་སྒོམ་གྱི་དེ་ལ་འབྲི་འདོད་གནོད་པ་བྱེད་ཐུབ་མ་རེད། ཡིན་ན་ཡང་བསམ་པ་དེ་དེ་ལྟ་བུ་གཏོང་རྒྱུ་ཡོད་མ་རེད། འདྲེ་དང་འདྲེ་ལ་སོགས་པ་དང་ཨ་ནི་གནོད་སྐྱོན་བྱེད་ཡོད་མ་རེད། ཁོ་སེམས་ཅན་ལ་ཕན་པའི་ཆེད་དུ་སྒོམ་པ་རེད་བ། ཕན་པ་ཡིན་ཙང་ཨ་ནི་གདོན་འདྲེ་ཡིན་ནའི་སེམས་ཅན་གྲངས་ཀ་རེད་བ། དེའི་དོན་སྒྲུབ་དགོས་རེད་བ། ཡིན་ནའི་སེམས་ཅན་ཡིན་ཙང་ཁོའི་དོན་མེད་པ་བཟོས་ཁོ་ཚོ་ལ་ཕན་དུ་རེ་བའི་ཆེད་དུ་ནི་བློ་སྦྱོང་བྱེད་རྒྱུ་ཡོད་མ་རེད་ཟེར། བློ་སྦྱོང་བྱེད་མཁན་དེ་ལ་འདྲེ་དང་གདོན་ལ་སོགས་པ་ཚོས་གནོད་པ་བྱེད་ཐུབ་ཀྱི་མ་རེད། དཔེར་ན། དགེ་བཤེས་སྤྱན་སྔ་བ་གདོན་འདྲེ་པོ་ཅིག་གི་ཁ་དེ་ཁོ་གདོན་འདྲེ་ཟ་ཧ་ལས་ཐག་ཆོད་ནས། ཁོང་ལ་ང་ཚོ་གི་དོན་དག་རྐྱང་རྐྱང་བྱེད་ཀྱི་འདུག་ཟེར། ང་ཚོ་ཁོ་ལ་གནོད་བྱས་ན་འགྲིག་མ་རེད་ཟེར་ན་གདོན་འདྲེ་གོང་བུ་ཚུར་ལོག་སྤྱན་སྔ་བ། ཁོང་ནས་ཁོ་ལ་རྒྱ་སྐད་ཁ་གིས་དེ་ལ་གནོད་པ་རྩ་ནས་བྱེད་མ་ཐུབ་རེད། དེའི་སྐབས་སུ་བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལ་སོགས་པ། ནི་བྱས་ནས་ང་རང་ཚོ་ཚང་མ་ལ་རྒྱལ་པོ་པད་དཀར་གྱིས་གནོད་པ་བྱེད་བྱས་ནས། རྒྱལ་པོ་པད་དཀར་གྱིས་གནོད་པ་བྱེད་ཡ་དེ་ཡིན་ན་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ། འགའ་ཞིག་འགའ་ཞིག་ལ་རྩིས་ཡོད་ཀྱང་འགའ་ཞིག་འགའ་ཞིག་ལ་མངོན་ཤེས་ཡོད་པ། དོན་དག་ག་རེ་ག་རེ་བྱེད་དགོས་པ་ཚང་མ་ཐམས་ཅད་དེ་ལུང་བསྟན་བྱེད་ལུང་བསྟན་བྱེད་བྱས་ནས་ཡོང་གི་ཡིན་པ་རེད། དེ་འདྲ་བྱས་ནས་མི་ཆོས་བྱེད་པ་ལ་བར་ཆད་བྱེད། རྒྱལ་སྲས་ཐོགས་མེད་བཟང་པོ་བློ་སྦྱོང་གི་གདམས་ངག་ཅག་ཏུ་བྱེད་པ་སུ་གང་གིས་དེ་ལ་གནོད་པ་བྱེད་མི་ཐུབ་པ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ལ། ཨ་ཙར་བྱས་བྱས་ནས་ང་ཚོ་བདུད་བཞི་གཡུལ་བཟློག་རྗེ་བཙུན་རྒ་ལོ་ཏོ་ཟེར་འདུག་ཨ། བདུད་བཞི་གཡུལ་བཟློག་རྗེ་བཙུན་རྒ་ལོ་ཏོ་ཟེར་དེ། རོང་པ་ཤེས་རབ་སེང་གེ་ལ་པད་དཀར་གྱིས་གནོད་པ་བྱས་བྱས་ནས་དུས་དང་རྣམ་པ་ཐམས་ཅད་དུ་བའི་སེམས་ཅན་གྱི་དོན་མཐའ་ཡས་པ་དེ་འདྲ་བྱས་བཅུག་བྱས་ནས་མང་པོ་ཞེ་པོ་ཅིག་བྱས་དེ་སྐྱབས་འགྲོ་ལ་མགོ་འཁོར་བྱས་ནས་ཆོས་རྩ་ནས་བྱེད་ཀྱི་མ་རེད། མིའི་དོན་དུ་སྐྱོན་བརྗོད་བྱས་ཏེ་དེ་འདྲ་བྱས་ཡིན་པ་རེད། ས་རྗེ་བཙུན་རྒ་ལོའི་སྐུ་མདུན་ལ་གཤིན་རྗེ་གཤེད་དམར་གྱི་དབང་ཞུ་ག་ལ་ག་རེ་དེ་ག་སང་ཉིན་ག་རེ་བྱེད་དུ་མ་བྱེད་དེ་གང་ག་ཁོས་ལུང་བསྟན་རྒྱག་གོ་རེད། དེ་ད་རེས་དེ་སྒྲུབ་ཤོག་དེ་སྒྲུབ་མེད་རེད། དེ་བྱེད་དེ་མ་བྱེད་ཟེར་གང་ག་ཚང་མ་ཐམས་ཅད་ལུང་བསྟན་རྒྱག་ཡོད་པ་རེད། ཨ་ནི་གཤིན་རྗེ་གཤེད་དམར་དབང་ཞུ་ག་ལ་ག་རེ་དེ་ཁོ་ལ་སང་ཉིན་གཤིན་རྗེ་གཤེད་དམར་དབང་ཞུ་ག་མ་འགྲོ་ཟེར། མ་འགྲོ་ཟེར་བཀའ་ཡིན་པ་རེད། བཀའ་དེ་ཁོ་ལ་ཨ་ནི་ཤེས་རབ་སེང་གེ་གིས་མ་ཉན་པ་བྱས་བྱས་ནས། བླ་མའི་བཀའ་བཞིན་དུ་བསྒྲུབས་ནས་གཤིན་རྗེ་གཤེད་དམར་གྱི་དབང་ཞུ་ག་འགྲོ་དེ་ནི། དེ་ཉིད་ཁ་ནས་བཟུང་སྟེ་དེ་གནོད་པ་དེ་ལྡོག་ནས། ཨ་ནི་ནམ་མཁའ་ལ་འཕེན་ཆེད་བྱས་ནས། ད་ཁྱོད་གྲོགས་པོ་ཁྱོད་རང་གིས་ང་བསླུས་སོང་ཟེར་ནས་གཡུག་བྱས་ནས་ཨ་ནི་ནམ་མཁའ་ལ་འཕེན་ཆེད་པ་རེད། དེ་ནས་བཟུང་སྟེ་རོགས་བྱེད་ཡས་དེ་མ་བྱུང་བ་རེད། དེ་མ་བྱུང་དེ་ནི་རོང་པ་ཤེས་རབ་སེང་གེ་མངོན་ཤེས་ཡོད་མ་རེད། རྫུ་འཕྲུལ་ཡོད་མ་རེད། དེ་ནས་ཆོས་རྣམ་པར་དག་པ་བྱེད་བྱས་ནས་བསྡད་རྒྱུ་བྱུང་བ་རེད། རོང་པ་ཤེས་རབ་སེང་གེ་ཟེར་དེ། སྲས་ང་རང་ཚོ་འཇིགས་བྱེད་བླ་མཆོད་ནང་ལ། བདུད་བཞི་གཡུལ་བཟློག་རྗེ་བཙུན་རྒ་ལོ་ཏོ་ཟེར། རྗེ་བཙུན་རྒ་ལོ་དེ་ནི་བདུད་བཞི་གི་གཡུལ་ལ་སོགས་པ་དེ་ཚོ་བཟློག་ཡས་ཀྱི་ནུས་པ་ཡོད་རེད་ཟེར་དེ་ཡིན་པ་རེད་ད། ཨ་ཏོ་བཅས་བྱས་ནས་བློ་སྦྱོང་སྒོམ་མཁན་དེ་ལ་ནི་འདྲེ་ལ་སོགས་པ་ཚོས་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། བློ་སྦྱོང་གི་སྒོ་ནས་ང་རྒྱལ་དང་རློམ་སེམས་མི་བྱ་བ་ཟེར། ང་རྒྱལ་བྱེད་རྒྱུ་མ་རེད་ཟེར་དེ་རེད། རང་གཅེས་པའི་ཐོག་སུ་གཞན་སྡུག་པར་བྱེད་པའི་སོམ་ཉི་སྤོང་བ་ཟེར། གཅེས་པའི་ཡན་ལག་ཏུ་སྡུད་མི་ཚུགས་ཟེར། བློ་སྦྱོང་ཁོ་རང་རང་ལ་ཡོད་རེད་བ། གཅེས་པའི་ཡན་ལག་ཏུ་སྡུད་མི་ཚུགས་ཟེར། སོ་སོ་གཅེས་པོ་ཡོང་བའི་ཆེད་དུ་མི་གཞན་མ་ལ་བས་སྡུག་པོ་གཏོང་ཡ། འོ་དེ་འདྲ་བྱས་པ་དེ་ནི་བློ་སྦྱོང་དང་འགལ་བ་རེད་བ། བློ་སྦྱོང་ཟེར་མཁན་དེ་སྡུག་བསྔལ་ཚང་མ་རང་གི་སྟེང་དུ་བླང་དགོས་རེད་མ་གཏོགས་རང་གི་སྡུག་བསྔལ་དེ་གཞན་ལ་སྐྱེས་པ་ཡིན་ན་ནི་བློ་སྦྱོང་དམ་ཚིག་དང་འགལ་བ་རེད་བ། ཟེར། རང་གཅེས་པའི་ཐོག་སུ་གཞན་སྡུག་པར་འདོད་པ་ཟེར་བ་དེ་འདྲ་བྱེད་ཀྱི་མེད་པ་རེད། རང་གི་ཚབ་ལ་མི་གཞན་མ་སྡུག་ཏུ་གཏོང་། འོ་དེ་འདྲ་བྱས་པ་ཡིན་ན་ཞེ་དྲག་སྡུག་ཅག་རེད་བ་ད། དོན་ཚན་བདུན་པ་བློ་སྦྱོང་གི་བསླབ་བྱ་ལ་22ཡོད་དེ་ཟེར། ད་བློ་སྦྱོང་གི་བསླབ་བྱ་དེ་རེད། ད་ལྟ་དེ་བློ་སྦྱོང་གི་དམ་ཚིག་18ཟེར་མཁན་བྱས། དེ་ཚོ་གོང་བློ་སྦྱོང་དོན་བདུན་མ་རྩ་ཚིག་ནང་ཚང་མ་ཐམས་ཅད་ཡོད་རེད། དོན་ཚན་བདུན་པ་བློ་སྦྱོང་གི་བསླབ་བྱ་ལ་22ཡོད་དེ། ཟས་ཀྱི་རྣལ་འབྱོར་སོགས་རྣལ་འབྱོར་ཐམས་ཅད་ཀྱིས་གཞན་ཕན་གྱི་སེམས་ཁོ་ན་བྱ་བ་ལ་སློབ་པ་ཟེར་གཅིག་བྱས། ཟས་ཟ་བ་དང་གཉིད་ཉལ་བ་དང་། འགྲོ་བ་དང་འདུག་པ་ལ་སོགས་པ་སྤྱོད་ལམ་གྱི་རྣམ་གཞག་ཚང་མ་ཐམས་ཅད་གཞན་ཕན་གྱི་བྱ་བ་རྐྱང་རྐྱང་བྱེད་བྱས་ནས། འོ་དེ་ནས་གཞན་ཕན་གྱི་སེམས་ཁོ་ནའི་སྒོ་ནས་བྱས་མ་གཏོགས་རང་དོན་དུ་གང་ཡང་མི་བྱེད་པ་དེ། ཚང་མ་ཐམས་ཅད་ལས་ཀ་ག་རེ་བྱེད་པ་ཡིན་ནའི་སེམས་ཅན་ལ་ཕན་པའི་ཆེད་དུ་བྱས་པ་རྐྱང་རྐྱང་བྱས་པ་དེ་ནི་བློ་སྦྱོང་གི་བསླབ་བྱ་གཅིག་ཡིན་པ་རེད། རྒྱལ་སྲས་འབངས་འདོད་ཐམས་ཅད་བདག་གཞན་མཉམ་བརྗེ་ཡི་སེམས་དེ་ལ་བྱ་བ་ལ་སློབ་པ་ཟེར། འོ་དེ་ཟེར་ནས་རྒྱལ་སྲས་འབངས་འདོད་ལ་སོགས་པ་ང་ཚོ་ཆོས་བྱེད་པ་ལ་རྒྱལ་སྲས་དགོས་རེད་བ། ཨ་ནི་འབངས་འདོད་བྱེད་པ། ཚང་མ་ཐམས་ཅད་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་འཕེལ་དུ་འཕེལ་བའི་ཆེད་དུ་བྱེད་པ། འོ་དེ་གཉིས་བྱེད། མི་དགེ་སྦྱོར་གང་བྱེད་ཀྱི་སྔོན་དུ་བྱང་ཆུབ་ཀྱི་སེམས་དང་གཤམ་དུ་བསྔོ་བ་རྒྱས་འདེབས་པ་ལ་སློབ་པ་ཟེར། འོ་དེ་ཐོག་མར་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་སློང་བ། ལས་ཀ་ག་རེ་བྱས་པ་ཡིན་ན་ང་རང་ཚོ་མ་ཎི་ཚིག་ཁ་གཅིག་མ་གཏོགས་བགྲངས་མེད་པ་ཡིན་ན་ཀུན་སློང་དེ་ཡག་པོ་བཅོས་པ་ཡིན་ན་མ་ཎི་དེ་མ་ཎི་ལ་འགྲོ་གི་རེད་བ། ཀུན་སློང་ཡག་པོ་མེད་པ་བྱས་ཁ་ནང་ལ་མ་ཎི་པདྨེ་ཧཱུྃ་ཟེར་ལབ་ནས་སེམས་ཅན་ལ་གནོད་འཚེའི་བསམ་པ་བཏང་དུ་ཡོད་ན་ཨ་ནི་ཁོ་གཉིས་ག་ཅི་ག་ལ་སོང་བྱས་ནས་མ་ཎི་ལ་འགྲོ་གི་མ་རེད་དེ། མ་ཎི་མ་ཎི་ལ་མ་འགྲོ་བ་བྱས་མ་ཎི་དེ་ཐེག་པ་ཆེན་པོའི་ཆོས་རེད། འཕགས་པ་སྤྱན་རས་གཟིགས་མཚན་སྔགས་རེད། དེ་རེད་དེ་ཨ་ནི་ཆོས་གང་བྱེད་མཁན་གྱི་གང་ཟག་དེ་གིས་ཆོས་དེ་སྡིག་པ་ལ་གཏོང་བཞག་རེད་བ། ཆོས་དེ་ཆོས་སུ་མ་གཏོང་བ་བྱས་སྡིག་པ་ལ་གཏོང་རེད་བ། འོ་དེ་བྱས་དེ་བྱས་དེ་གཙོ་བོ་གཙོ་བོ་ཐོག་མ་ཨ་ནི་ཀུན་སློང་བཅོས་པ་དེ། ཀུན་སློང་ག་ཚོད་ཤུགས་ཆེ་བཅོས་པ་ཙམ་གྱིས་ཨ་ནི་ཆོས་དེ་རྒྱ་ཆེར་ཆེར་འགྲོ་བ། ཆོས་ཁོ་རང་ཡིན་ནའི་ནི་ངོ་བོ་དེ་ནི་ཆོས་བཟང་པོ་ཡིན་ནའི་འདྲ་ཆོས་ངན་པ་ཡིན་ནའི་འདྲ་ག་འདྲ་ཅིག་ཡིན་པ་ཡིན་ནའི་རང་གི་ཀུན་སློང་དེ་ཡག་པོ་ཅིག་བཅོས་ནས་བྱས་པ་ཡིན་ན་ཨ་ནི་ཡག་ཤ་སྟག་ཅིག་ལ་འགྱུར་འགྲོ་གི་རེད། དེ་ནས་རྫོགས་ཁ་ལ་ག་རེ་དེ་བསྔོ་བ་སྨོན་ལམ་བྱེད་པ། ང་ཚོ་ཚོགས་གྲོལ་དུས་སྐབས་ལ་ཡིད་བཞིན་གྱི་སྨོན་ལམ་ཅིག་འདོན་དགོས་ཀྱི་འདུག་ཨ། སྨོན་ལམ་ཅིག་འདོན་བྱས་ནས་བསྔོ་བ་བྱས་དེ་ཡིན་ན་ཚོགས་ཚོགས་པའི་གནས་སྐབས་དེ་ན་ཚོགས་ཚོགས་པའི་གནས་སྐབས་དེ་ན་དགེ་རྩ་བསགས་བཞག་གི་དེ་ཡར་བསྔོ་བཞག་རེད་བ། ཡར་བསྔོ་བ་རེད། འོ་དེ་འདྲ་ཡིན་ཙང་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་བསྔོ་ན་ནི་རང་གི་དགེ་རྩ་དེ་བརླག་འགྲོ་གི་རེད། སྐྱིད་སྡུག་གང་བྱུང་ཡང་བློ་སྦྱོང་གི་གྲོགས་སུ་འཁྱེར་བ་ལ་སློབ་པ་ཟེར། སྐྱིད་པ་བྱུང་ན་ཡང་སྐྱིད་པ་དེ་བློ་སྦྱོང་གི་གྲོགས་སུ་གཏོང་། དེ་ལྟ་བུ་ལས་སླ་གི་རེད་བ། སྐྱིད་པོ་བྱུང་སོང་ན་བློ་སྦྱོང་གི་གྲོགས་སུ་གཏོང་བའི་ལས་སླ་གི་རེད་བ། སྡུག་པོ་བྱུང་སོང་ན་སྡུག་བསྔལ་རྣམ་པ་སྣ་ཚོགས་པས་སོ་སོར་མི་འདོད་པའི་སྡུག་བསྔལ་དེ་བས་ཞེ་པོ་ཆེན་པོ་བྱུང་བ་ཡིན་ནའི་དེ་སྟབས་ཡག་ཤག་ང་སྡུག་བསྔལ་བྱུང་བ་དེ་ང་རང་གི་སྔ་མའི་ལས་ཀྱི་འབྲས་བུ་རེད། ལས་ཀྱི་འབྲས་བུ་ཟེར་རྒྱུ་ཡིན་ནའི་ང་ཐོག་ལ་མྱོང་ཤོག་སོ་སོ་རྣམས་ཀྱིས་མ་མཐའ་མ་དགའ་ཡི་དེ་འདྲ་ཅིག་བསམ་བློ་གཏོང་ཐུབ་དགོས་རེད་བ། བྱུང་བ་ཡིན་ནའི་ཨ་ནི་དེ་ནས་མ་གྱུར་འགྲོ་བའི་བདེ་འབྲས་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་བ་དེ་འདྲ་ཞིག་སོ་སོ་ཡི་སྡུག་བསྔལ་ཅིག་བྱུང་སོང་ན་ང་དང་ང་ཞེས་བྱ་བ་དེ་དང་དེ་དང་དེ་ཞེས་བྱ་བ་སྡུག་བསྔལ་མྱོང་མཁན་མང་པོ་ཡོང་གི་རེད། སྡུག་བསྔལ་ཚང་མ་ཐམས་ཅད་ང་ཡི་སྟེང་དུ་མྱོང་བར་ཤོག་སོ་སོ་རྣམས་ཀྱིས་འོ་དེ་བྱས་པ་ཡིན་ན་ཡག་དེ། གལ་སྲིད་དེ་བློ་ལ་རྩ་ནས་ཤོང་གི་མི་འདུག་ན་རང་གི་ལས་ངན་གྱི་འབྲས་བུ་ཟད་པ་རེད། ལས་ངན་གྱི་འབྲས་བུ་ཟད་པ་དེ་སྟབས་ཡག་པ་རེད། ད་ལས་ངན་འབྲས་བུ་ཟད་རུ་བྱས་ན་ཡག་ཤོས་རེད་གསུངས་སོ་རྣམས་ཀྱིས། བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་སྐྱིད་ན་མི་དགའ་སྡུག་ན་དགའ་གསུངས་ཡོད་རེད་བ། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་པོ་བྱུང་སོང་ན་ནི་ང་ཚོ་དེ་ཟད་འགྲོ་བསོད་ནམས་ཟད་འགྲོ་གི་རེད། སྐྱིད་ན་སྔར་བསགས་བསོད་ནམས་ཟད། སྡུག་ན་ལས་ངན་འབྲས་བུ་ཟད། ད་ལས་ངན་གྱི་འབྲས་བུ་ཟད་པ་དེ་དགའ་གི་རེད་མ་གཏོགས་བསོད་ནམས་ཟད་པ་དེ་ང་ཚོ་དགའ་གི་མ་རེད་བ། སྐྱིད་པོ་བྱུང་བ་ཡིན་ན་སྐྱིད་པོ་བྱུང་བ་དེ་སྔོན་གྱི་བསོད་ནམས་ཟད་འགྲོ་གི་རེད། སྡུག་པོ་བྱུང་བ་ཡིན་ན་སྡུག་པོ་བྱུང་བ་དེ་སྔོན་གྱི་ལས་ངན་གྱི་འབྲས་བུ་ཟད་འགྲོ་གི་རེད། ལས་ངན་གྱི་འབྲས་བུ་ཟད་རེད་ཟེར་ན་ང་ཚོའི་དགོས་ཡ་དེ་རེད་བ། ཚེ་ཕྱི་མ་མྱོང་མི་དགོས་པ་བྱས་ཚེ་འདི་ལ་ཟད་རེད་ཟེར་ན་ཡག་ཤོས་ཡག་ཤོས་དེ་རེད་བ། ཨེ་ས་དེ། སྐྱིད་སྡུག་གང་བྱུང་ཡང་བློ་སྦྱོང་གི་གྲོགས་སུ་འཁྱེར་བ་ལ་སློབ་པ་ཟེར། ག་འདྲ་བྱུང་བ་ཡིན་ནའི་དེ་ནི། སྐྱིད་ན་ཡང་སྐྱིད་པོ་དེ་བློ་སྦྱོང་གི་གྲོགས་ལ་གཏོང་། སྡུག་ན་ཡང་སྡུག་པོ་དེ་བློ་སྦྱོང་གི་གྲོགས་ལ་གཏོང་། ཨོ་ཏོ་ཟེར་བྱེད་དགོས་རེད་ཟེར། སྤྱིར་དམ་ཚིག་ཐམས་ཅད་དང་ཁྱད་པར་དུ་བློ་སྦྱོང་གི་དམ་ཚིག་སྲོག་ཏོག་ཏོ་དེ་སྲུང་བ་ལ་སློབ་པ་ཟེར། བློ་སྦྱོང་གི་དམ་ཚིག་18་ཡོད་རེད་བ། ཨོ་དེ་སྲོག་ལ་ཐུག་ནས་སྲུང་དགོས་རེད་ཟེར། ཉོན་མོངས་སྐྱེས་མ་ཐག་པ་གཉེན་པོ་བསྟེན་ཅིང་ཕྱིན་ཆད་རྒྱུན་གཅོད་པ་ལ་སློབ་པ་ཟེར། ཉོན་མོངས་རང་གི་རྒྱུད་ལ་སྐྱེས་མ་ཐག་པ། སྐྱེས་མ་ཐག་པ་ནི་ལམ་སང་གཉེན་པོ་བསྟེན་ཐུབ་པ་ཅིག་དགོས་རེད། དང་པོ་ཉོན་མོངས་སྐྱེ་རུ་བཅུག་སྐྱེས་ཚར་སོང་ན་གཞི་ནས་གཉེན་པོ་བསྟེན་ན་ཕན་ཐོགས་ག་གེ་ཡོད་མ་རེད། རང་གི་རྒྱུད་ལ་དགེ་རྩ་གང་ག་བཅོམ་ཚར་བ་ཉོན་མོངས་ཀྱིས། མེད་པ་བཟོས། མེད་པ་བཟོས་ཚར་སོང་ན་གཞི་ནས་གཉེན་པོ་སྒོམ་ན་ཕན་ཐོགས་ག་གེ་ཡོད་མ་རེད། དཔེར་ན་ཁང་པ་ནང་ལ་རྐུན་མ་འཛུལ། རྐུན་མས་ཅ་ལག་གང་ག་ཁྱེར་ཚར་སོང་ན་གཞི་ནས་སྒོ་བརྒྱབ་ན་ཕན་ཐོགས་ག་གེ་ཡོད་མ་རེད་བ། རྐུན་མ་མ་ཡོང་གོང་ནས་སྒོ་དེ་རྒྱག་དགོས་རེད་བ། ང་ཚོ་ཕྱིར་ཉོན་མོངས་སྐྱེས་མ་ཐག་པའི་གནས་སྐབས་སུ་ནི་གཉེན་པོ་བསྟེན་དགོས་རེད། དེ་ནས་གཉེན་པོ་བསྟེན་ཏེ་ནི་ང་ཚོ་ཉོན་མོངས་པ་ག་རེ་སྐྱེ་གི་འདུག་ནས་ཁོ་སྐྱེ་འགྲོ་ཡོད་དེ་ཁོ་ལ་ལམ་སང་ཤེས་བཞིན་གྱི་བྱ་ར་བྱེད་བྱས་ནས་ལམ་སང་ལམ་སང་བཀག་ཐུབ་པ་བྱེད། ཁོ་ནང་ལ་ཡོང་མ་བཅུག་པ་བྱས་ནས་ལམ་སང་བཀག་ཐུབ་པ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཉོན་མོངས་ཉེས་དམིགས་བསམ་བློ་གཏོང་བྱས་ནས། ཉོན་མོངས་སྐྱེས་མ་ཐག་པ་གཉེན་པོ་བསྟེན་ཅིང་ཕྱིན་ཆད་རྒྱུན་གཅོད་པ་ལ་སློབ་པ་ཟེར། ཆོས་སྒྲུབ་པའི་རྒྱུ་ཡི་གཙོ་བོ་བླ་མ་ལ་བསྟེན་པ་དང་ཟེར། རྒྱུ་ཡི་གཙོ་བོ་དེ་དག་དགེ་བའི་བཤེས་གཉེན་བླ་མ་ལ་མ་བསྟེན་ན་ཨ་ནི་ཆོས་སྒྲུབ་ཡ་ཡོད་མ་རེད་བ། རང་གི་སེམས་ལས་སུ་རུང་བ་བྱེད་པ་ཟེར། སེམས་ལས་སུ་རུང་བ་ཟེར་དེ་སེམས་རང་གི་དབང་དུ་བསྡུས་པ་ཟེར། ད་ལྟ་ཚུན་ཆད་དེ་ལ་ང་རང་ཚོ་སེམས་དབང་དུ་བསྡུས་བསྡད་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོས་ཁྲིད་འགྲོ་བྱས་ནས་ག་བ་ག་ས་སོ་སོ་རང་དབང་མེད་པ་བྱས་ནས་ཁོ་ཁྲིད་འགྲོ་གི་རེད་བ། དེ་སེམས་དབང་དུ་བསྡུས་ནས་སེམས་ཀུ་ཤུ་མ་ཤུ་མ་གཏོང་བ་བྱས། རང་གི་བསམ་པ་ག་རེ་གཏོང་པ་ཡིན་ནའི་ད་ག་རང་གནས་ཐུབ་པ་ཞིག་རང་གི་སེམས་ལས་སུ་རུང་བ་བྱེད་པ་ཟེར་དེ་རེད། ཆོས་སྒྲུབ་པ་ལ་ངེས་པར་དགོས་པའི་མཐུན་རྐྱེན་རྣམས་སྒྲུབ་པ་ལ་སློབ་པ་ཟེར། ད་ཆོས་སྒྲུབ་པ་ལ་ངེས་པར་དུ་དགོས་ཡས་ཀྱི་མཐུན་རྐྱེན་ག་རེ་དགོས་ཀྱི་འདུག་ནའི་ང་རང་ཚོའི་མཐུན་རྐྱེན་དེ་ཚོ་སྒྲུབ་པ་ལ་སློབ་པ་ཟེར། བླ་མ་ལ་མོས་གུས་མ་ཉམས་པ་དང་། བློ་སྦྱོང་ལ་སྤྲོ་བ་མ་ཉམས་པ་ཟེར། བླ་མ་ལ་ནི་མོས་གུས་མ་ཉམས་པ་ཟེར། མོས་པ་དང་གུས་པ་དད་པ་དེ་ཚོ་མ་ཉམས་པ་བྱེད། བློ་སྦྱོང་ལ་སྤྲོ་བ་མ་ཉམས་པ་ཟེར། བློ་སྦྱོང་སྒོམ་སྒོམ་བྱས་ནས་གང་ཚོགས་བྱས་ཏེ་ནི་བློ་སྦྱོང་སྒོམ་སྙིང་མ་འདོད་དེ་འདྲ་མ་ཡིན་པ། སྤྲོ་བ་མ་ཉམས་པ་ཟེར་དེ་རེད། སྡོམ་གསུམ་གྱི་བསླབ་བྱ་མ་ཉམས་པར་སྲུང་བ་ལ་སློབ་པ་ཟེར། ད་སྡོམ་པ་གསུམ་གྱི་བཅས་པ་དང་མ་འགལ་དགོས་ཀྱི་རེད་ཟེར་དེ་ཡིན་པ་རེད། སྒོ་གསུམ་དགེ་བ་དང་མ་བྲལ་བར་བྱེད་པ་ལ་སློབ་པ་ཟེར། ཐམས་ཅད་ལ་ཕྱོགས་རིས་མེད་པར་བློ་སྦྱོང་བ་ལ་སློབ་པ། གང་ཤར་ཐམས་ཅད་བློ་སྦྱོང་གིས་ཁྱབ་པར་བྱེད་པ་ལ་སློབ་པ་ཟེར། དེ་ནས་བློ་སྦྱོང་གིས་ག་པ་ག་ས་ཁྱབ་བསྡད་ཀྱི་བྱེད། ག་རེ་བྱུང་བ་ཡིན་ནའི་དེ་བློ་སྦྱོང་ལ་ལམ་སང་རྒྱག་ཆོག་ཆོག་ཅིག་རྒྱག་ཆོག་ཆོག་ཅིག་དགོས་ཀྱི་ཡིན་པ་རེད། རང་གི་འགྲན་ཟླ་སོགས་ཅི་དཀའ་བ་ལ་དམིགས་ཕུར་ནས་བྱམས་སྙིང་རྗེ་སྒོམ་པ་ལ་སློབ་པ་ཟེར། དཔེར་ན་རང་གི་དགྲ་བོ་ང་རང་ཚོ་སོ་སོའི་འགྲན་ཟླ་བྱེད་དགོས་ས་དགྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནས་བྱམས་སྙིང་རྗེ་ཟེར་དེ་ཚོ་ལ་ཅི་ཁག་ཡོད་རེད་བ། འོ་དེ་ཚོ་ལ་དམིགས་ཀྱིས་ཕུར་ནས། དེ་ཚོ་ལ་དམིགས་ཀྱིས་ཕུར་བྱས་ནས་ཁོ་ལ་བཀའ་དྲིན་དྲན་ནས། མདང་དགོང་བཤད་ནང་བཞིན་བྱས་ནས་སྐྱེ་བ་སྔོན་མ་ཐོག་མ་མེད་པ་ནས་ང་རང་ཚོ་ལ་དྲིན་གྱིས་བསྐྱངས་པ་དེ་ཚོ་ཡང་ཡང་ཡང་བསམ་བློ་གཏོང་ནས། ཁ་སང་མ་ཤི་ཁ་ཐུག་ཅི་བཤད་རེད་བ། དེ་ནང་བཞིན་བྱས་ནས་སོ་སོ་ལ་ཅི་དཀའ་དེ་ག་ཚོད་འདུག་ན་དེ་ལ་གཙོ་བོ་བྱས་ནས་ཅིག་སྒོམ་དགོས་རེད། བྱམས་སྙིང་རྗེ་སྒོམ་པ་ལ་སློབ་པ་ཟེར། རྐྱེན་བཟང་ངན་ལ་མ་ལྟོས་པར་དུས་རྟག་ཏུ་བློ་སྦྱོང་སྒོམ་པ་ལ་སློབ་པ་ཟེར། རྐྱེན་བཟང་པོ་ཡིན་ན་འདྲ་རྐྱེན་ངན་པ་ཡིན་ན་འདྲ་དེ་ལ་མ་ལྟོས་པར་བྱས་ནས་དུས་རྟག་ཏུ་བློ་སྦྱོང་སྒོམ་པ་ལ་སློབ་པ་ཟེར། གཉེན་པོ་བསྡུས་ནས་གཙོ་བོ་ཉམས་སུ་ལེན་པ་ལ་སློབ་པ་ཟེར། གཉེན་པོ་ཚང་མ་ཐམས་ཅད་གཙོ་བོ་བཟུང་ནས་ཆོས་ཀྱི་གཙོ་བོ་དེ་གཉེན་པོ་དེ་ཉམས་སུ་བླང་དགོས་རེད། དགེ་སྦྱོར་མི་ནུས་ཤིང་ཚེ་འདི་ཡི་བྱ་བ་ལ། སྡུག་རུས་ཆེ་བ་སོགས་གོམས་ལོག་དྲུག་སྤོང་བ་ལ་སློབ་པ་ཟེར། གོམས་ལོག་དྲུག་ཟེར་གྱི་ཡོད་རེད། ང་རང་ཚོ་སྙིང་རྗེ་གོམས་ལོག་གཉེན་སེམས་གོམས་ལོག་དེ་ནས་ག་རེ་གོམས་ལོག་ཟེར་ཡིན་ན་དེ་འདྲ་བས་བཟོད་པ་གོམས་ལོག་ཟེར་ནས་མ་དེ་འདྲ་གོམས་ལོག་དྲུག་ཡོད་རེད་བ། འོ་དེ་སྤང་དགོས་རེད་ཟེར། གོམས་ལོག་དྲུག་པོ་དེ། གོམས་ལོག་དྲུག་པོ་དེ་སྤོང་བ་ལ་སློབ་པ་ཟེར། ཉམས་ལེན་ལ་ཕྱིར་འགྱངས་མི་བྱ་བར་རྒྱུན་དུ་སྐྱོང་བ་ལ་སློབ་པ་ཟེར། ཉམས་ལེན་ལ་དེ་ནས། འགའ་ཤས་ཉམས་ལེན་བྱེད། འགའ་ཤས་མ་བྱེད་པ་བྱེད། ཉི་མ་གཅིག་བྱེད། ཉི་མ་གཅིག་བྱེད། ཉི་མ་འདི་བར་མ་དེ་འདྲ་མ་ཡིན་པ། རྒྱུན་དུ་ཉམས་ལེན་སྐྱོང་བ་ལ་སློབ་པ། ཚབ་ཚུབ་མི་བྱ་བར། བློ་རྩེ་ཆིག་སྒྲིལ་དུ་སྦྱོང་བ་ལ་སློབ་པ། ཚབ་ཚུབ་བྱས་ནས་བས། སིང་ངེ་སང་ངེ་འདྲ་ཅིག་བྱས་བྱས་ནས་ཨ་ས་འདྲ་བྱས་མ་ཡིན་པ་བརྟག་དཔྱད་ཡག་པོ་བྱས་བྱས་ནས་ནི་ཆོས་དེ་ལ་འཇུག་དགོས་རེད། རྟོག་དཔྱོད་ཡང་ཡང་བྱས་ནས་ཉོན་མོངས་སྤོང་བ་ལ་སློབ་པ། གཞན་ལ་ཡོན་མི་བྱེད་པ་ལ་སློབ་པ། ཡོན་མི་བྱེད་པ་ཟེར་ཡིན་དུས་ང་རང་ཚོ། མི་གཞན་མ་གཅིག་གིས་རོགས་འདྲ་ཅིག་བྱས་པ་ཡིན་ན་མི་གཞན་མ་གཅིག་ལ་ཡོན་བཤད་ཡ་ཅིག་ཡོད་རེད་བ། ངུ་སུ་རམ་ཅིག་གཏོང་བྱས་ང་ཁྱེད་རང་གི་དོན་དག་བྱས་ཡོད་ད་ཟེར་ནས། ད་བློ་སྦྱོང་སྒོམ་ཟེར་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ཡིན་ཙང་ཡོན་བཤད་ས་དེ་སེམས་ཅན་ཐམས་ཅད་ལ་བཤད་དགོས་ཀྱི་རེད་བ། འོ་དེ་འདྲ་ཡོན་བཤད་རྒྱུ་ཡོད་མ་རེད་ཟེར། ཡོན་བྱེད་རྒྱུ་ཡོད་མ་རེད་ཟེར། གཞན་ལ་ཡོན་མི་བྱ་བ་ལ་སློབ་པ། ཚིག་ངན་ཅུང་ཟད་རེ་ལ་ཀུན་སློང་མི་བྱ་བ་ཟེར། མི་གཞན་མ་གཅིག་ཚིག་ངན་ཅུང་ཟད་ཅིག་འདོགས་པ་ཡིན་ན་སོ་སོའི་དཔེ་ཁོང་ཁྲོ་འདྲ་མོ་ཞིག་ལངས་ནས། ཀུན་སློང་བྱེད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ཀུན་སློང་མི་བྱ་བ་ལ་སློབ་པ། ཆོས་བྱེད་པ་ལ་འུར་ཆེར་འདོད་པ་སོགས་གཏམ་སྙན་གྲགས་ཀྱི་དབང་དུ་མ་སོང་བ་ལ་སློབ་པ་ཟེར། ཆོས་བྱེད་པ་ལ་སྐད་གྲགས་ཆེན་པོ་དེ་བྱེད་སྙིང་འདོད་བྱས་ནས། སྐད་གྲགས་ཆེན་པོ་བྱེད་སྙིང་འདོད་པ་དེ་འདྲ་མ་ཡིན་པ། འོ་དེ་འདྲ་བས། སྙན་གྲགས་ཀྱི་དབང་དུ་མ་སོང་བ་དགོས། ཅུང་ཟད་རེ་ལ་འགྱུར་ལྡོག་སྟོན་པ་དང་དགེ་སྦྱོར་ལ་དང་པོ། དང་པོ་ཟེར་ག་རེ་ཟེར་དགོས་ཡིན་ན། དང་པོ་ས་རྡོ་ཅུང་ཟད་བྱས་ནས། འབོལ་བའི་ཡུན་རྫོགས་པ་མི་བྱ་བར། སྤྱོད་པ་རྟགས་ཐོབ་པ་ལ་སློབ་པ་སྟེ། སྤྱོད་པ་རྟགས་ཐོབ་པ་ལ་སློབ་པ་ཟེར་ཏེ། ད་དུས་དང་རྣམ་པ་ཐམས་ཅད་དུ་རྟག་ཏུ་བྱེད་པ་ཟེར། རྟག་ཏུ་ནི། རྒྱུན་དུ་སློབ་པ་མ་གཏོགས་བྱེད་པ་ཨ་ས་འདྲ་མོ་བྱས་བྱས་ནས་ཆོས་སུ་ཆོས་སུ་ཞིག་བྱས་པ་དེ་འདྲ་མ་ཡིན་པ་ཞིག་དགོས་པ་རེད་ཟེར། དེ་ལྟར་བདག་གཞན་མཉམ་བརྗེ་ཡི་སྒོ་ནས་གཏོང་ལེན་སྒོམ་ཞིང་། དོན་ཚན་བདུན་གྱི་སྒོ་ནས་བློ་སྦྱོང་ཡི་ཉམས་ལེན་མཐར་ཕྱིན་པར་བྱས་ཏེ། དལ་འབྱོར་ལན་གཅིག་ཐོབ་པ་དེ་ཆུད་མི་ཟ་བར་དོན་ལྡན་དུ་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། སྣོད་བཅུད་ལྡན་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་བཞིན་ཆར། ལས་ངན་འབྲས་བུ་ཟད་པའི་རྒྱུ་ཐོབ་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་པ་སྙིང་པོ་གཏང་ལྔ་ཉམས་ལེན་གྱིས། འོ་དེ་གཏང་ལྔ་ཟེར་དེ་ག་ཚོད་བཤད་གཏང་ལྔ་དེ་རེད། བྱང་ཆུབ་སེམས་གཉིས་འཕེལ་བའི་ལམ་གྱུར་ཏེ་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་འཕེལ་བའི་ལམ་ལ་འཇུག་དགོས་རེད་ཟེར། ཡིད་བདེ་འབའ་ཞིག་བསྒོམ་པར་བྱིན་གྱིས་རློབས་ཟེར། ཡིད་བདེ་འབའ་ཞིག་ཟེར་དེ་ད་བློ་སྦྱོང་སྒོམ་མཁན་དེ་ཡིན་ན་ཡིད་བདེ་འབའ་ཞིག་ཡོང་གི་རེད་ཟེར། སྐྱིད་པའི་གྲོང་ཁྱེར་ཟེར། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་དེ་འདྲ་ཟེར་གི་ཡོད་རེད་བ། ཁོ་ལ་སྐྱིད་པའི་གྲོང་ཁྱེར་ཟེར་དགོས་ག་རེ་རེད་ཟེར་ན། ཡག་ཉེས་གང་བྱུང་བ་ཡིན་ནའི་ལམ་སང་ལམ་ལ་རྒྱག་མ་གཏོགས། སོ་སོ་ཡོད་པའི་མི་བཟོད་པ་འདྲ་མི་འདུག་ད་ང་ལ་སྡུག་པོ་དེ་འདྲ་ཞིག་བྱུང་སོང་སོ་སོ་རྣམས་ཀྱི་སེམས་ཁྲལ་ཁྱོན་ནས་མ་བྱེད་བྱས། སྡུག་པ་ཅིག་བྱུང་སོང་ན་སྡུག་པ་དེ་སྟབས་ཡག་སོང་སོ་རྣམས་ཀྱི། ཡག་པ་ཅིག་བྱུང་སོང་ན་ཡག་པ་དེ་སྟབས་ཡག་སོང་སོ་རྣམས། འོ་དེ་འདྲ་བྱས་པ་དེ་རེད། ཡིད་བདེ་འབའ་ཞིག་བསྒོམ་པར་བྱིན་གྱིས་རློབས་ཟེར། ད་སྦྱོར་བ་བཞི་ཟེར་དེ་ག་ཚོད་དེ་ཡིན་པ། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་། འབྱུང་པོ་ལ་གཏོར་མ་ཕུལ་བ་དང་ཆོས་སྐྱོང་ལ་ཕྲིན་ལས་བཅོལ་བ་ཟེར་དེ་བཞི་པོ་དེ་རེད་བ། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་ཐུག་སྒོམ་ལ་སྦྱོང་བ་དང་ཟེར། འཕྲལ་འཕྲལ་ལ་ནི་ག་རེ་བྱུང་བ་ཡིན་ན་ག་རེ་དུ་ཐུག་སོང་ན་ཡང་ལམ་སང་སྒོམ་ལ་ཕར་རྒྱག་ཆོག་ཆོག་ཅིག་བླང་བྱ་དམ་ཚིག་བསླབ་བྱ་ཉམས་ལེན་གྱིས་ཟེར། དམ་ཚིག་18དང་བསླབ་བྱ་22། དལ་འབྱོར་དོན་ཆེན་སྤྱད་པར་བྱིན་གྱིས་རློབས་ཞེས། གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མའི་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། ཨོ་ད་ཅེས་བྱས་ནས། བློ་སྦྱོང་གི་དམ་ཚིག་དང་བློ་སྦྱོང་གི་བསླབ་བྱ་22་དེ་དེ་བསྒྲིགས་པ་བྱས། ད་གུ་ལོ་དྲུག་ཟེར་མཁན་དེ་ང་རང་ཚོ་དུས་རྒྱུན་དུ་གུ་ལོ་དྲུག་ཟེར་མཁན་དེ་དབང་དུ་མ་ཤོར་བ་བྱས། དེ་གལ་ཆེན་པོ་ཞེ་དྲག་རེད། སྙིང་རྗེ་གུ་ལོ་ཟེར་མཁན་དེ་སྙིང་རྗེ་བྱེད་ས་དེ་སུས་བྱེད་དགོས་རེད་ཟེར་ན་ཁོང་ཁྲོ་ཚ་པོ། ཨ་ནི་སྡུག་བསྔལ་ཅན་གྱི་སེམས་ཅན། ཨོ་དེ་ཚོ་ལ་སྙིང་རྗེ་བྱས་མ་གཏོགས་མི་འགའ་ཞིག་འགའ་ཞིག་གྲྭ་པ་ནས་ཆོས་བྱེད་ཟ་ཡ་མེད་འཐུང་ཡ་མེད་ཅེས་དཀའ་ལས་རྒྱག་རྒྱག་གི་དེ་ལ་སྙིང་རྗེ་བྱས་དེ་ནི་སྙིང་རྗེ་གུ་ལོ་ཟེར་མཁན་དེ་རེད། ཁོ་ལ་སྙིང་རྗེ་བྱས་མ་རེད། ཁོ་ཕྱག་འཚལ་བའི་གི་ཡུལ་ལ་གྱུར་པ་རེད་བ། མི་ནི་ཚེ་ཕྱི་མའི་དོན་དུ་དཀའ་ལས་རྒྱག་བྱས་ནས་གྲྭ་པ་ནང་བསྡད་མཁན་འཚོ་བ་དཀའ་ཐུབ་ལ་གནས་བྱས་ནས་ཆོས་བློས་མ་གཏོང་བ་བསྡད་མཁན་དེ་ཚོ་ལ་སྙིང་རྗེ་ཟེར་ནས་བྱས་ཏེ་སྙིང་རྗེ་གུ་ལོ་ཟེར་མཁན་དེ་རེད་ང་ཚོ། ཨ་ནི་བློ་ལྡན་བླ་མ་རིན་པོ་ཆེ་ཁང་ཚན་གྱི་ས་ཁྲ་བྱས་བྱས་ནས། ཁང་ཚན་གྱི་ས་ཁྲ་བཏང་བྱས་ནས་ལྷ་ས་ལ་མ་ཏོང་ཆེན་པོ་ཅིག་སྦ་ཁ་བཏང་ནས། ཨ་ནི་ཡང་ཡང་ཅག་ར་མི་ཆེ་རྡོ་སོ་ཁ་ཐུག་དེ་ལས་ཟེར་བ། བློ་ལྡན་བླ་མ་རིན་པོ་ཆེ་ནས་དུས་རྒྱུན་དུ་པའི་ན་བཟའ་གཅིག་མ་གཏོགས་མེད་པ་ཡིན་ས་དེ་བ་ལས་ཤིང་ཞེ་དྲག་རྒྱག་དགོས་རེད། སྟོན་ཁ་གི་ཚེམ་བུ་དེ་ཚོ་ལས་ཤིང་དེ་བར་མ་མ་ཟ་ཆོག་ཆོག་བྱས་ནས་ཀ་བ་ཀ་ཙ་ཤིང་གང་དེ་ནས་ཤིང་ལ་སྦྱིན་པ་གཏོང་བ་མ་གཏོགས་ཤིང་ཅི་ཡས་པས་མ་འགྲོ་བྱས་ནས་ཆུ་ཚོད་གཡོ་བའི་དེ་འདྲ་གནང་དགོས་མ་རེད། སྔོ་ནག་ནི་སྔོ་ནག་རྒྱབ་མ་གཏོང་ཆེན་པོ་ཞིག་ཤིང་དེ་སྟོན་པས་དགུ་བཅུ་བཏང་བསྡད་རེད་ཅེ། ལམ་ཁ་ནང་ལ་དེ་ཨ་མ་གཅིག་གིས་སྙིང་རྗེ་ད་ག་རེ་མི་བྱེད། དུ་བུ་གཅིག་འདུག་ཤིང་གཅིག་ད་ག་རེ་མི་བྱེད། མེ་དེ་ནང་བཞིན་གྱི་སྐྱེ་བ་མ་ལེན་པར་ཤོག་ཟེར་ཡིན་པ་རེད། དེ་བཞིན་དེ་བློ་ལྡན་བླ་མ་རིན་པོ་ཆེ་ཁྱོད་རང་སེམས་ཁྲལ་ཁྱོན་ནས་དགོས་མ་རེད། ང་ནང་བཞིན་ཁྱོད་རང་བསྐལ་པ་འབུམ་ཕྲག་སྐྱེ་བ་རྩ་ནས་ལེན་གྱི་མ་རེད། སེམས་ཁྲལ་ཁྱོན་ནས་མ་བྱེད་ཨ་ཟེར་བསམ་རེད། ས་བློ་ལྡན་བླ་མ་རིན་པོ་ཆེ་སྐུ་ཚེ་ལ་ཟུང་འཇུག་གི་གོ་འཕང་བགྲོད་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་དེ་འདྲ་རེད། ཨ་ནི་ཁོ་རང་མི་སྡིག་པ་བསགས་བྱས་ནས་དམྱལ་བ་ནང་འགྲོ་ཡའི་རྒྱུ་བསགས་མ་གཏོགས་དེ་འདྲ་ཡི་སྐྱེ་བ་ལེན་ཐུབ་ཀྱི་མ་རེད་བ། ང་ནང་བཞིན་བྱས་ནས་ཁྱོད་རང་ཨ་ནི་བསྐལ་པ་ཡི་སྐྱེ་བ་ལེན་གྱི་མ་རེད། སེམས་ཁྲལ་རྩ་ནས་བྱེད་མི་དགོས་ཟེར་བཀའ་གནང་། ད་དེ་ཚོའི་གྲངས་དེ་སྙིང་རྗེ་གུ་ལོ་ཟེར། ཨ་ནི་བཟོད་པ་སྒོམ་ཡ་དེ་ག་རེ་དགོས་རེད་ཟེར་ན་ཁོང་ཁྲོ་ལ་བཟོད་པ་སྒོམ་དགོས་རེད་བ། སོ་སོའི་ཁོང་ཁྲོ་ཟ་གི་འདུག་ན་ཁོང་ཁྲོ་དེ་མར་བཅག་ནས་ཁོང་ཁྲོ་མ་ཟ་ཡ་གི་རྒྱུ་མཚན་མང་པོ་བསམ་བློ་གཏོང་བྱས་ནས། དེ་མ་བྱས་པ་བྱས་ཨ་ནི་ཉོན་མོངས་དེ་ཚོ་སྐྱེས་སོང་ན་དེ་སྐྱེ་རུ་བཅུག་བྱས་ནས་དེ་ལ་བཟོད་པ་སྒོམ་ཡ་དེ་ནི་བཟོད་པ་གུ་ལོ་ཟེར་ཏེ། དེ་འདྲ་ཅིག་ཟེར་གྱི་ཡིན་པ་རེད། གཉེན་སེམས་གུ་ལོ་ཟེར་མཁན་དེ་ཡིན་ན་ང་རང་ཚོ་དགའ་པོ་སྙིང་པོ་སོ་སོ་ལ་བློ་གཉེན་བསྟེན་མཁན། འོ་དེ་ཚོ་ལ་ཆོས་ཀྱི་བྱ་བ་ལ་བཀོད་པ་ཡིན་ན་དངོས་གནས་དྲང་གནས་གཉེན་སེམས་དེ་ཡིན་པ་རེད། དེ་མ་བྱས་བྱས་ནས་དེ་ལ་ཚོང་རྒྱག་ཆོག་དེ་ལ་དཔལ་འབྱོར་བསགས་ཆོག་སྡིག་པ་བསགས་ཁ་གཏོང་། སྡིག་པ་བསགས་ཁ་གཏོང་། ཨ་ནི་ཁོ་ཚེ་འདི་སྐྱིད་པོ་ཡོང་གི་རེད། ཆོས་བྱས་པ་ཡིན་ན་དཀའ་ཐུབ་ཞེ་དྲག་ཡོང་གི་རེད། ད་དེ་ལ་འཚོ་བ་འགྲོ་ཁ་འགྲོ་བ་དགའ་གི་རེད་ཟེར་ནས་ཨ་ནི་གཉེན་སེམས་བྱེད་པ་དེ་གཉེན་སེམས་གུ་ལོ་ཟེར། ཨོ་དེ་འདྲ་གོང་མ་སྟོན་པའི་གུ་ལོ་དྲུག་ཡོད་རེད། གུ་ལོ་དྲུག་དེ་རེ་རེ་ནས་དེ་ནི་ལ་བཤད་མི་དགོས་བྱས། གསུམ་པ་ལྷག་བསམ་དང་སེམས་བསྐྱེད་སྒོམ་ཚུལ་ནི་ཟེར་ད། ཏོག་ཙམ་བྱས་ནས། བྱམས་པའི་དམིགས་པ་དང་སྙིང་རྗེའི་དམིགས་པ་གཉིས་པོ་དེ་གཙོ་བོ་སྒོམ་བྱས་ནས། གཙོ་བོ་སྒོམ་བྱས་ནས་གཞན་གྱི་སྡུག་བསྔལ་ཐམས་ཅད་རང་ལ་ཚུར་ལེན་པ། རང་གི་བདེ་བ་ཐམས་ཅད་གཞན་ལ་ཕར་གཏོང་བ་ཟེར་དེ་ཡང་ནས་ཡང་དུ་སྒོམ་དགོས་རེད་བ། ཨ་ལས་ཁ་སང་ཟེར་ནང་བཞིན་དང་པོ་རང་གི་སྡུག་བསྔལ་ལེན་ཟེར་འདུག་བ། ལེན་པའི་གོ་རིམ་རང་ནས་རྩོམ་ཟེར། ལེན་པའི་གོ་རིམ་དེ་ཐོག་མར་རང་གི་སྡུག་བསྔལ་དེ་མ་འོངས་པའི་སྡུག་བསྔལ་དེ་ད་ལྟ་ཉིད་ནས་ཚུར་ལེན་ནས་བསྒོམས་ནས་ནི་ཡུན་རིང་པོ་ཞེ་དྲག་བསྒོམས་ཏེ་ཀོ་ལས་ནི་སོ་སོ་གི་སྡུག་བསྔལ་དེ་ལེན་ཐུབ་པ། ལེན་ནས་སེམས་ལ་མ་བདེ་བ་མེད་པ་དེ་འདྲ་ཆགས་ས་ཟིན་ན་དེ་ནས་རང་གི་གཉེན་ཉེ་དུ་ལ་སོགས་པ་དེ་ཚོའི་སྡུག་བསྔལ་ལེན། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལེན། ཨོ་དེ་ཚོ་སྒོམ་སྒོམ་སྒོམ་བྱས་ནས་ད་ནང་བཞིན་ཡིན་ཟེར་ན་སེམས་ཅན་གྱི་སྡུག་བསྔལ་ཚང་མ་ཐམས་ཅད་རང་སྟེང་དུ་སྨིན་ནས་བྱས་ནས་འཇིགས་སྐྲག་ལ་སོགས་པ་རྩ་ནས་མེད་པ་བྱས། ད་ལྟ་ཉིད་ནས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་ལ་བབ་འོང་རོགས་བྱས་ནས་ད་ལྟ་དགའ་ཚོར་སྒོམ་པ་མ་གཏོགས་ཞེས་པ་ཁྱོད་ནི་འཇིགས་སྐྲག་ཟེར་ཡ་འདྲ་མི་དང་མི་འདོད་པ་འདྲ་མི་དང་ཆོས་མི་བྱེད་པ་བྱེད། འོ་དེ་འདྲ་ཅིག་བློ་ཚད་ལས་ལྷོད་ལྷོད་ཅིག་བར་དུ་སྒོམ་དགོས་ཀྱི་རེད་བ། དཔེར་ན། བྲམ་ཟེ་མཛའ་བོའི་བུ་མོ་ཟེར་མཁན་དེ་རྣམ་ཐར་ནང་བཞིན། བྲམ་ཟེ་མཛའ་བོའི་བུ་མོ་ཟེར་མཁན་དེ་ཨ་མ།